བླ་མཁར་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་གྲོགས་པོ་སྐལ་རྡོར་ལགས་ཀྱིས་བཀའ་གནང་བ་གཞིར་བཟུང་། སྐད་ཆ་ཕྲན་བུ་ཅིག་མར་ཞུ་ཡ་ཡིན། ཞུ་རྒྱུ་བ་དེ་གོང་ལ་གསལ་བསྒྲགས་ནང་ལ་ཡོད་པ་ནང་བཞིན། གུ་ཤྲི་ཁང་གི་ཤར་དར་རྩེ་མདོ་ནས་ནུབ་ལ་དྭགས་ཀྱི་བར་གྱི་ས་སྡེ་མི་གསུམ་དེ་རྒྱ་ལྔ་པ་ཆེན་པོ་ལ་ཕུལ་ཡོད་དམ་མེད་ཟེར་དེ་རེད། ད་དེ་ཞུ་དགོས་ཡ་གི་རྒྱུ་མཚན་དང་རྒྱབ་ལྗོངས་འདྲ་བ་མ་བལྟས་ཚེ་ཅིག་ཞུ་བ་ཡིན་ན། སྐལ་རྡོར་ལགས་ཀྱིས་འདི་ནང་ལོགས་ལ་སྐད་ཆ་ཅིག་བཤད་དགོས་རེད་ཟེར་ནས་ད་ཐེངས་མ་མང་པོ་ཅིག་ལ་གསུངས་སོང་། བརྗོད་གཞི་ཡང་འདི་འདྲའི་གི་ཐོག་ལ་བཤད་ན་ག་འདྲ་འདུག་ཟེར་ནས། བརྗོད་གཞི་ཁ་ཤས་ཅིག་ང་ལ་སྤྲད་སོང་སྟེ། དེ་ཚོ་ངས་མ་ཤེས་ཟེར་ན་རེད། ནག་ཁུང་འདྲ་བོ་ཆགས་ནས་ཁ་ཐོར་སོ་ཐོར་ཕོག་མཁན་འདྲ་བོ་མ་བྱུང་བ་བྱས། མཚམས་མཚམས་ང་རང་མ་ཤོང་བ་བྱས། འདུག་སེ་བྱས་ནས་ལྷག་བསྡད་པ་དེ་རེད། དེ་ནས་ཁ་སང་ད་འདི་འདྲའི་ཅིག་ཐོག་ལ་ཅིག་ཞུས་ན་ཟེར་ནས་མཐའ་མའི་ཐག་གཅོད་འདྲ་བོ་དེ་བྱུང་བ་རེད། དེ་ཞུ་དགོས་ཡ་གི་ད་རྒྱུ་མཚན་གཉིས་པ་འདྲ་བོ་དེ་ག་རེད་ཟེར་ན། རྟ་མགྲིན་གྱི་ཚོགས་པ་ཆེན་པོ་ཅིག་འདུག་དགོད་བྲོ་བའི་རྩེད་ར་ཟེར་ཅིག་དེ་ནང་ལོགས་ལ་ང་ངོ་མ་སྐྱོ་གི་འདུག་དེ་ནང་ལོགས་ནས་ད་སྐད་ཆ་གསུང་མཁན་མང་པོ་ཡོད་པའི་ནང་ལོགས་ནས་དགེ་བཤེས་དུས་སྲིད་ངུ་སྒྲ་ཟེར་ཅིག་གིས་ནམ་རྒྱུན་བཀའ་མོལ་ཡག་པོ་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་ཨ་ནི་ང་དུས་ཚོད་ཡོད་དུས་ཉན་གྱི་ཡོད། དེ་ནས་ཁོང་གིས་ད་ཉུང་མཐའ་ལ་ཐེངས་མ་གསུམ་ཙམ་ཅིག་ག་རེ་གསུངས་ཟེར་ན། གུ་ཤྲི་ཁང་གིས་རྒྱ་ལྔ་པ་ལ་ཤར་དར་རྩེ་མདོ་ནུབ་ལ་དྭགས་བར་ཕུལ་ཟེར་དེ། སྲིད་དོན་རྒྱལ་རབས་ནང་ལ་བྲིས་ཡོད་རེད་ཟེར། ད་དེ་ལ་ཁུངས་དང་ལུང་ཡོད་མ་རེད་ཟེར་ནས་བོད་ནང་ལོགས་ནས་མཁས་པ་མང་པོ་ཅིག་གིས་འདུག་གསུང་གི་ཡོད་རེད། ད་དེ་ཁུངས་སྐྱེལ་བྱེད་ཡག་གི་འོས་བབ་དེ་ང་ཚོ་ལ་ཡོད་རེད། དེ་ཁུངས་སྐྱེལ་བྱེད་དགོས་ཀྱི་རེད། དེ་ཁུངས་སྐྱེལ་བྱེད་ཡ་མེད་ཡིན་ན། ཨ་ནི་ཅིག་ལོ་རྒྱུས་གལ་ཆེན་པོ་རེད་ཟེར་ཡ་ད། ལོ་རྒྱུས་སྨྲ་བ་ཡིན་ཟེར་ཡ་ད་དེ་ཚོ་དེ། དེ་ག་ཚ་ཅིག་རེད་ཟེར་ནས་བཀའ་བཀྱོན་འདྲ་བོ་ཅིག་ཧ་ལམ་ད་ཐེངས་མ་གསུམ་ནས་འདུག་གསུངས་སོང་། ངས་ཐེངས་མ་གཅིག་ལ་དྲ་ཚོམས་དེ་ག་རང་ནང་ལོགས་ཁོང་ལ་ཞུ་བ་ཡིན། ད་ད་ལྟ་ཁྱེད་ཀྱིས་གསུངས་བསྡད་དེ། ངས་ཕར་ཚོད་དཔག་འདྲ་བོ་བྱས་པ་ཡིན་ན། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་1976་ལོ་ལ་པར་སྐྲུན་བྱས་པ་རེད། དེ་རྒྱ་ནག་གཞུང་ལ་ཚོར་བ་ཆེན་པོ་ཅིག་སླེབས་ནས་དེ་གི་ཁ་གཏད་འདྲ་བོ་དེ། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དང་དོན་དངོས་ཟེར་ཅིག་དེབ་ཅིག་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་བཟོས་པ་དང་། དེ་བཟོ་མཁན་དེ་ཡང་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་སྟབས་བསྟུན་མཆན་འགོད་ཚོགས་ཆུང་ཟེར་ཅིག་བཙུགས་ནས་དེབ་ཅིག་བཏོན་ཡོད་རེད། དེབ་དེ་གི་ནང་ལོགས་ལ་ད་ལྟ་གོང་དུ་ཞུས་པའི་ཞྭ་སྒབ་པའི་སྐད་ཆ་དེ་ཁུངས་ལུང་ཡོད་མ་རེད་ཟེར་ནས་ལབ་ཡོད་རེད། ཁྱེད་ཀྱིས་དེ་ལ་གསུང་གི་ཡོད་ས་རེད། རེད་ཟེར། ད་ངས་ཕར་ཁོང་དེ་ཞུ་བ་ཡིན། དེ་ཡིན་དུས་དེབ་དེ་ལ་ཆ་མཚོན་པ་ཡིན་ན་སྲིད་དོན་རྒྱལ་རབས་ཀྱི་དོན་གནད་འདྲ་བོ་ཅིག་གི་67་ཙམ་ཅིག་ཚུར་རྡོག་རོལ་བརྒྱབ་ནས་ཨ་ནི་དེ་ལས་ཕར་དགག་པ་དང་འདུག་སེ་བྱེད་དུས་དེབ་དེ་ལ་ཡང་དོན་ཚན་67་ཐམ་པ་ཅིག་ཡོད་རེད་ཟེར། ད་ལྟ་ཁྱེད་ཀྱིས་གསུང་ཡ་དེ་དེ་ནང་ལོགས་ནས་གཅིག་རེད་ཟེར། ཁྱེད་ཀྱིས་གསུང་བ་དེ་དངོས་གནས་རེད། ད་དེ་ཚོ་ལ་ང་ཚོས་དགག་ལན་དང་གསལ་བཤད་བྱེད་དགོས་ཅེས་ཆགས་ཀྱི་ཡོད་རེད། གཅིག་བྱས་ན་ཡོད་འགྲོ། དེ་ང་ཧ་ད་ལྟ་བར་དུ་སྐད་མཐོང་མ་སོང་། དེ་ཡིན་དུས་ད་ང་ཚོ་མི་ཕལ་པ་གཅིག་ཟེར་ན་མི་འདུག་ཞྭ་དང་ཞོར་ལས་དེ་འདྲའི་བྲིས་དགོས་ན་ཏོག་ཙམ་ཁག་པོ་འདྲ་བོ་རེད། དེ་ཡིན་ཙང་ཁྱེད་རང་གི་འགན་འཁྱེར་ནས་རྒན་ཁྱེད་རང་འགན་འཁྱེར་ནས་དོན་ཚན་67དེ་མི་67ལ་འབོད་སྐུལ་ཞུས་ནས། ཁྱོད་རང་གི་འདི་གི་ཐོག་ལ་དགག་ལན་གསལ་བཤད་ག་རེ་ཡོད་ན་ཁྱོད་རང་གི་འདི་གི་ཐོག་ལ་ཟེར། ཡང་ན་མི་གཅིག་གིས་གཉིས་གསུམ་དེ་འདྲ་བྱེད་ཐུབ་ཡོད་པ་ཡིན་ན་དེ་བྱས་ནས་ཁྱེད་རང་གི་འགན་འདྲ་ཅིག་ཁུར་དེ་བྱས་པ་ཡིན་ན་ད་ལྟ་ཁྱེད་ཀྱི་གལ་ཆེ་ཤོས་ཡིན་ཟེར་བསྡད་དེ་ཨ་ནི་ངས་དགག་ལན་བྲིས་ཡོང་གསལ་བཤད་བྱས་ཡོང་ཟེར། མ་གཏོགས་ང་མི་གཅིག་གིས་ས་67ཚང་མ་བྱེད་དགོས་ན། དུས་ཚོད་དང་ཆ་རྐྱེན་དང་ཆི་ཚ་ཆི་གི་ཡོང་གི་མི་འདུག་ཟེར། ང་ཚོ་བོད་པ་ཡིན་པའི་ཆ་ནས་ཚང་མ་འགན་ཡོད་པའི་ཆ་ནས་དེ་འདྲའི་ཆ་བགོས་ཀྱི་ཅིག་ཡོང་བ་ཡིན་ན་དེ་ནང་ལོགས་ནས་ངས་ཆ་ཤས་ལེན་ནས་ཁྱེད་ཀྱི་གལ་ཆེ་ཤོས་ཡིན་ཟེར་དེ་དེ་གི་ཐོག་ལ་ངས་བཤད་ཡོང་། དེ་གི་ཐོག་ལ་བཤད་པ་ཡིན་ན་ང་ལ་ལོང་མ་ཀུ་འདྲ་བོ་ཅིག་བཅུ་གྲངས་བྱས་ན་གྲངས་ཡོད་ཟེར་ངས་རྩེད་མོ་དང་སྦྲགས་ནས་རྡོ་སི་ཞུས་པ་ཡིན། དེ་གི་རྗེས་ནས་ཨ་ནི་ཁོང་གིས་དེ་དང་འབྲེལ་བའི་སྐད་ཆ་ཚིག་གཅིག་གསུང་གི་མི་འདུག་ལན་ཡང་གས་མི་འདུག་བསམ་སོང་། ཡིན་ན་ཡང་དེ་དང་འབྲེལ་བའི་ཅིག་ཡི་གེ་འདྲ་བོ་མཐོང་བསྡད་པ་དེ་གི་རྗེས་ལ་མཐོང་བསྡད་པ་དེ་ཚོ་དེ་ངས་ཚོ་ཟུར་དུ་ག་ལ་ཞག་དང་ཞོག་ལ་བསགས་དེ་ཡིན་པ་འགྲིག་ཟེར་གྱི་ཐོབ་མ་སོང་སྟེ། ཚོ་ཕེར་གྱི་བཟོས་དེ་ནང་བཞག་བསྡད་པ་རེད། དེ་ཡིན་དུས་ད་དེ་ཅིག་ཞུ་བཞག་ན། ཨ་ནི་ཞོག་ལ་ག་སེ་ཕྱོགས་སྒྲིག་འདྲ་བོ་བྱེད་ཡག་གི་དུས་ཚོད་ཤར་བ་ཡིན་ན་ཡང་། ད་ལྟ་ཅིག་བཤད་པ་དེ་གི་ཕན་ཐོགས་གི་རེད་མ་གཏོགས་གནོད་སྐྱེལ་གཅིག་གི་མ་རེད་བ། རྡོ་སི་ཅིག་ནས་ངས་ད་ལྟ་འདི་བཤད་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་དེ་ཡིན། དེ་ནས་བརྗོད་གཞི་དངོས་ལ་མར་བབས་པའི་སྐབས་སུ། ད་གང་ནས་ཅིག་ཞུ་བ་དེ་དང་བཅའ་སྡོད་འདྲ་བོ་དེ་ཚོ་ཆགས་སྲིད་པ་རེད་དེ། མར་མཚམས་སྦྱར་བམ་འབྲི་སྐོར་འདྲ་ཅིག་ཡོང་ཡག་གི་ཆེད་དུ་ཏོག་ཙམ་ཅིག་ཞུ་བ་ཡིན་ན། སྐུ་ངོ་ཞྭ་སྒབ་པས་1976གི་ལོ་ལ་སྲིད་དོན་རྒྱལ་རབས་དེ་པར་སྐྲུན་གནང་ཤག་དེ་བོད་ལ་སླེབས་པའི་རྗེས་སུ་འཕྲལ་མར་ཉིད་དུ་རྒྱ་ནག་གཞུང་གིས་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་སྲིད་དོན་རྒྱལ་རབས་ལྟ་འདོན་མཆན་འགོད་ཚོགས་ཆུང་ཟེར་ཡ་ཅིག་བཙུགས་ནས། དེ་ལ་ལན་འདེབས་བྱེད་ཡ་འགོ་བཙུགས་ཤག་ད་དེ་གི་ཧ་ལམ་ལོ་20ཟིན་མ་ཟིན་ཅིག་གི་རིང་ལ་ཞིབ་འཇུག་དང་དེ་འདྲ་བྱས་པའི་གི་མཐའ་མ་དེ་1996གི་ལོ་ལ། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དང་བོད་ཀྱི་ལོ་རྒྱུས་དངོས་ཟེར་ཅིག་གི་དེབ་ཅིག་པར་སྐྲུན་བྱས་ཤག་དེབ་ཁོ་རང་གི་མིང་གི་ནང་ལོགས་ནས་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནི་རྡོ་སི་ཡོད་རེད། བོད་ཀྱི་ལོ་རྒྱུས་དངོས་གནས་ནི་རྡོ་སི་རེད་ཟེར། ད་ཞྭ་སྒབ་པ་རྫུན་མ་རེད་ཟེར་ཡག་གི་ད་དེའི་གི་གོ་དོན་ཡོད་བསྡད་པའི་དེབ་དེ་པར་སྐྲུན་བྱས། དེབ་དེའི་གི་ནང་ལོགས་ལ་དོན་ཚན་67འདུག་དོན་ཚན་67དེ་ཞྭ་སྒབ་པ་ཕྱོགས་སྔ་ཅིག་ནས་ཚུར་དྲངས་རྒྱུ་བ་གི་དོན་གནད་འདྲ་བོ་67ཚུར་ལེན་ནས་ད་དེ་ལ་གསལ་བཤད་བྱས་པའི་གི་གྲངས་ཀ་དེ་རེད་ཤག 67དེ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་དོན་དག་གཙོ་བོ་ཟེར་ན་ཡིན་ན་མིན་ན་དེ་ད་གང་ལྟར་ཁོ་ཚོ་གི་ལན་འདེབས་ཡ་ཡོད་ས་རེད་བསམ་བསམ་དང་། ཅིག་དེ་རེ་བཤད་ཀྱི་འདུག་བསམ་བསམ་དེ་འདྲའི་གཙོ་བོ་བྱས་ནས་འགྲོ་དགོས་རྒྱུ་རེད་བསམ་གྱི་འདུག་ད་དེ་འདྲའི་ཅིག་གི་67ཡོད་པའི་ནང་ལོགས་ནས་ད་ལྟ་ངས་བཤད་རྒྱུ་བ་དེ་དོན་ཚན་10པ་དེ་རེད་ཤག་དོན་ཚན་10པ་དེ་གི་ནང་ལོགས་ལ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ཤོག་ངོས་གཅིག་ལྷག་ཙམ་གྱི་ཤོག་ངོས་གཅིག་ནས་ཚུར་དྲངས་ནས། ད་གང་དེ་ཚོ་དེ་དམིགས་བསལ་གྱི་དགག་པ་རྒྱག་ས་གང་ཡང་མི་འདུག་ལོ་རྒྱུས་མང་པོ་ནང་འཁོད་བསྡད་པ་ཅིག་གུ་ཤྲི་ཁང་གི་རྒྱ་རྔ་པ་གཞིས་ཀ་རྩེ་བསམ་གྲུབ་ཕོ་བྲང་གི་ནང་ལོགས་ལ་གདན་འདྲེན་ཞུས་ནས། ད་མཛད་སྒོ་ཆེན་པོ་ནི་ཚོགས་ར་བ་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པའི་མཛད་སྒོ་ཚོགས་པའི་ཚོགས་ལོགས་དང་། སྐབས་དེ་དུས་འབུལ་ཚན་ག་འདྲ་ཕུལ་ཡོད་མེད། གྲལ་ག་འདྲ་བརྒྱབ་ཡོད་མེད་ཀྱི་རིམ་པ་དེ་རེད། ད་དེ་ནས་མར་ཚིག་ཁོ་ཚོ་གི་ཤོག་ངོས་དྲངས་པའི་གི་མཐའ་མ་དེ་རེད། སྲིད་དོན་རྒྱལ་རབས་ནང་ལོགས་ག་འདུག་ཟེར་ན། ཤར་དར་རྩེ་མདོ་ནས་ནུབ་ལ་དྭགས་ཚུན། ཨ་ནི་གུ་ཤྲི་ཁང་གིས་ཕུལ་བ་རེད་ཟེར་གྱི་འདུག་བ། འོ་ད་དེ་ལས་ཁོ་ཚོས་དམིགས་སུ་བཀར་ནས་དགག་པ་བརྒྱབ་ཟེར་ན་རེད། ཟུར་ཟ་བྱེད་ཟེར་ན་རེད། གསལ་བཤད་བྱེད་ཟེར་ན་རེད། ལན་འདེབས་བྱེད་ཟེར་ན་རེད། དེ་དམིགས་བཀར་གྱིས་འདུག་སེ་གནང་བཞག་པ་ཅིག་རེད་ཤག་དེ་ནས་ཁོ་ཚོས་དེ་ལ་ལན་འདེབས་དང་གསལ་བཤད་དགག་པ་རྒྱབ་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། ད་སྐུ་ངོ་ཞྭ་སྒབ་པས་ཤར་དར་རྩེ་མདོ་ནས་ལོ་འདོམ་ལ་དྭགས་ཚུན་གྱི་ས་སྡེ་མི་གསུམ་ལྷ་འབངས་སུ་ཕུལ་ཟེར་ནས་བྲིས་ཡོད་རེད་བ། དེ་གི་བར་དུ་ཕྱོགས་སྔ་དྲངས་ནས་དེ་གི་འོག་ལ་ཁོ་ཚོ་གིས་ལུང་གཉིས་དྲངས་ཤག་ལུང་དང་པོ་དེ་ད་དུ་ཀཱུ་ལའི་གོས་བཟང་རང་དྲངས་ཤག་དེ་གི་ནང་ལོགས་ལ་ཡང་གཞིས་ཀ་བསམ་གྲུབ་རྩེས་ཐོག་དྲངས་བོད་ཁྲི་སྐོར་13་ཡོངས་སུ་རྫོགས་པ་ཕུལ་ཟེར་ལབ་ཤག་མ་གཏོགས་ཤར་དར་རྩེ་མདོ་ནས་ནུབ་ལ་དྭགས་ཟེར་བ་དེ་འདྲ་མི་འདུག་ཟེར། དེ་ག་ནང་གི་ཕོ་བྲང་པོ་ཏ་ལ་གི་བདེ་ཡངས་ཤར་གྱི་སུམ་སྐས་ཀྱི་སྒོ་མཆོར་འོག་གི་གྱང་ངོས་ཀྱི་ལྡེབས་རིས་སུ། དེ་ནས་ས་ལུགས་ཡིན་བསམ་སོ་གཅིག་གཅིག་ལ་རྩ་བའི་རྒྱ་སྔ་བ་ཆེན་པོའི་རྩ་ཚིག་ཅིག་འདུག་ཟེར། འོ་དེ་གི་ནང་ལོགས་ལ་ཡང་ཨ་ནི་ཆུ་སྟག་ཕོ་བྲང་ཆེན་པོ་བསམ་གྲུབ་རྩེས་གཙོས་པའི་མངའ་འབངས་དང་རྒྱལ་པོ་ཉིད་ཀྱི་རིགས་རྒྱུད་དང་བཅས་པ་མཐའ་དག་གཏན་པ་མེད་པའི་ཆོས་བཞིན་དུ་སྦྱོང་རྒྱག་མཛད་ཟེར་ལབ་ཡོད་པ་དེ་ད་ལྟ་ཡང་མཐོང་ཡ་ཡོད་རེད། བྱས་ཙང་དེ་གཉིས་ཀྱི་ནང་ལོགས་ལ་ཡང་ཤར་དར་རྩེ་མདོ་ནས་ནུབ་ལ་དྭགས་ཟེར་ཡ་དེ་མི་འདུག་ཟེར། དེ་ཡིན་དུས་ཤར་དར་རྩེ་མདོ་ནས་ནུབ་ལ་དྭགས་ཀྱི་བར་ཕུལ་ཟེར་ཡ་དེ་ཡིག་རིགས་གང་ནང་ལ་ཡང་མཐོང་ཡ་ཡོད་མ་རེད་ཟེར། ད་དེ་ལབ་དུས་ཞྭ་སྒབ་པས་སྐྱག་རྫུན་བཤད་ཀྱི་འདུག་ཟེར་གྱི་ཡོད་རེད་བ། ཞྭ་སྒབ་པས་སྲིད་དོན་རྒྱལ་རབས་འདུག་སེ་རེད། བོད་ཀྱི་ལོ་རྒྱུས་དོན་དངོས་དེ་འདུག་སེ་རེད། ད་ཁོ་ཚོ་འདུག་སེ་འདུག་སེ་བྱས་ནས་མ། ཁ་གདོང་ཚིག་རྩུབ་འདྲ་བོ་སྐད་མེད་པ་བྱས། དོན་དག་ལ་སྐྱག་རྫུན་རེད་ཟེར་ལབ་ཀྱི་ཡོད་པ་ཡིན་ནའི་དེ་ཡང་ལབ་མ་དགོས་པ་བྱས་ནས་སྙིང་རྗེ་མོ་ཅིག་བྱས་ནས་མ་འདུག་སེ་བྲིས་ཡོད་རེད་བ། དེ་ལྟར་ད་དགེ་བཤེས་ལགས་དེ་གི་སེམས་འཚབ་གནང་ནས་ད་དེ་ལ་ང་ཚོས་གསལ་བཤད་ཅིག་དགོས་ཀྱི་འདུག་དེ་ཁུངས་དེ་ཅིག་དགོས་ཀྱི་འདུག་ཟེར། དེ་རེད། ད་དེ་ཁུངས་ཡང་དག་པ་ཅིག་ཇི་ལྟ་བ་བཞིན་དུ་ཅིག་ཐུབ་ཡོད་མེད་ལ་མ་ལྟོས་པ་ཨ་ནི་ངས་ད་ཡིག་རིགས་གང་ནང་ལ་ཡང་མ་མཐོང་ཟེར་ཡོང་དུས་ཡིག་རིགས་མང་པོ་ནང་མཐོང་ཡ་ཡོད་རེད། ཞྭ་སྒབ་པའི་ལབ་པ་ནང་གི་ཚིག་ཇི་མ་ཇི་བཞིན་སྔོན་འཇུག་རྗེས་འཇུག་ཡང་འཇུག་ཕྲད་སྒྱུར་སྟངས་དང་བཅས་པ་དེ་ག་རང་མེད་པ་ཡིན་ན་དོན་དག་དེ་ག་རང་ཡིན་དེ་ཡ་དེ་འདྲ། ང་མང་པོ་ཅིག་ཡོད་པ་ཡིན་ཙང་ད་དེ་ཚོ་དེ་ངས་འདི་མ་ཅིག་གསལ་བཤད་ཞུས་པ་ཡིན་ན་ཨ་ནི་ཁོ་དེ་ག་འདྲ་ཡིན་མིན་དེ་གཞན་དག་ཅིག་གིས་ཡང་ལྟ་ཐུབ་ཡ་ཅིག་ཆགས་འགྲོ་གི་རེད་བ། གང་ཟག་གསུམ་པ་དེ་ཚོ་ཡིན་ན་ཡང་ལྟ་ཐུབ་ཡ་ཅིག་ཆགས་ཡོང་གི་རེད་བ། འོ་དེ་རེད། དེ་ནས་ངས་ཐོག་མར་ག་རེ་ཕར་གསལ་བཤད་བྱེད་སྙིང་བྲོ་བ་རེད་ཟེར་ན། ད་རྒྱ་སྔ་བ་དང་འབྲེལ་ཡོད་ཀྱི་ལུང་དེ་ཚོ་མ་དྲངས་པའི་སྔོན་ལ་ཁོང་རྣམ་པ་གིས་ཞྭ་སྒབ་པ་ལ་ཚུར་དྲངས་བཞག་པའི་ལུང་གཉིས་ཡོད་རེད་བ། ལུང་དེ་གཉིས་ཀྱི་ནང་ལོགས་ནས་མཐའ་མ་བདེ་ཡངས་ཤར་གྱི་སུམ་སྐས་ཀྱི་སྒོ་མཆོར་འོག་ལ་རྒྱ་སྔ་བས་ཕྱག་བསྟར་མ་བྲིས་བཞག་དེ་གི་ནང་ལོགས་ལ། རྒྱལ་པོ་ཉིད་ཀྱི་རིགས་རྒྱུད་དང་བཅས་པ་མཐའ་དག་གཏན་པ་མེད་པའི་ཆོས་བཞིན་དུ་སྦྱོང་རྒྱག་མཛད་ཟེར་ཅིག་ཚིག་གི་འདུག་བ། དེ་གི་གོ་དོན་དེ་ང་རང་གོ་བ་ལེན་སྟངས་ཅིག་གི་ཐོག་ནས་དེ་ཅིག་ཞུ་སྙིང་བྲོ་བ་རེད། སྤྱིར་བཏང་གི་འདི་གི་ཚིག་དེ་ཞྭ་སྒབ་པའི་གསུང་ཁོ་ཚོས་ཕྱོགས་སྔ་དྲངས་པ་དང་པོ་བརྗོད་རོགས་དེ་གི་རྒྱབ་དེ་ག་རང་འདུག་དེ་དེ་ནས་བཀོག་གི་འདུག་མ། ནུབ་ལ་དྭགས་ཚུན་ཆད་ཨ་ནི་ས་སྡེ་མི་གསུམ་ལྷ་འབངས་སུ་ཕུལ་ཟེར་དེ་ནས་མཚམས་བཅད། ཨ་ནི་རྒྱལ་པོ་ཉིད་ཀྱི་ཟེར་དེ་མེད་པ་བཟོས་འདུག་དེ་གང་ལྟར་ཡང་བདེ་ཡངས་ཤར་གྱི་སུམ་སྐས་སྒོ་མཆོར་འོག་ལ་ཡོད་པ་དེ་དྲངས་ཡོང་དུས། ཁྱད་པར་ཞེ་དྲག་གང་ཡང་མི་འདུག་མ་གཏོགས་དེ་རྦད་དེ་བཀོག་བཞག་པ་ཡིན་ན་ཡང་ཁོ་དེ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ད་དེ་གོ་དོན་འདྲ་བོ་དེ་ག་རེ་ཡོད་རེད། ད་ངའི་གོ་སྟངས་དེ་ཡང་ཡིན་ན་རེད་བ། རྒྱལ་པོ་ཉིད་ཀྱི་རིགས་རྒྱུད་དང་བཅས་པ་མཐའ་དག་གཏན་པ་མེད་པའི་ཆོས་བཞིན་དུ་གཞོམ་བྱ་མཛད་ཟེར། རྒྱལ་པོ་ཟེར་ན་གུ་ཤྲི་ཁཱན་ལབ་ཀྱི་ཡོད་རེད། ཁོ་རང་གི་རིགས་རྒྱུད་དང་བཅས་པ། ཆོས་བཞིན་ཟེར་ཡོང་དུས། ཆོས་བཞིན་ལ་ག་རེ་དགོས་རེད། ས་སྡེ་མི་གསུམ་དགོས་རེད་མི། རྒྱལ་པོ་ཁོ་རང་ལུས་ཏེ་ཏེ་དེ་ཆོས་བཞིན་ཕུལ་བ་ཡིན་ཟེར་ན་ད་སྦྱིན་སྲེག་དྲག་ཡག་གི་བཟོ་འདྲ་ཅིག་དམར་མཆོད་ཕུལ་མཁན་གྱི་རྟ་གི་ཆོས་བཞིན་ཅི་རེད་ཟེར་བའི་བཟོ་འདྲ། མི་གི་ཆོས་བཞིན་ཅི་རེད་ཟེར་བའི་བཟོ་འདྲ་ཡོད་རེད། དེ་མ་རེད་བ། མཆོད་ཡོན་བཞིན་བདར་ཟེར་དུས་ཁོ། གུ་ཤྲི་ཁཱན་ཁོ་རང་གི་དབང་དུ་བསྡུས་པའི་ས་སྡེ་མི་གསུམ་དེ་ཕུལ་བ་ཡིན་ཟེར་གྱི་ཡོད་རེད་བ། ཁོ་རང་དང་བཅས་པ། དེ་ལབ་ཡོང་དུས། སྟོད་ལ་དྭགས་ནས་སྨད་དར་རྩེ་མདོ་ཟེར་དེ་ཁོ་དོན་དག་ལ་ཏག་ཏག་སླེབས་ཡོང་གི་འདུག་ཟེར། ག་རེ་ཟེར་ན། བསམ་གྲུབ་རྩེ་གཙོས་བྱས་པའི་བོན་ཁྲི་སྐོར་13་ཟེར་ཡོང་དུས་ད་གཙང་པ་རྒྱལ་པོ་གི་ཁོངས་གཏོགས་ཚང་མ་ཕུལ་བ་དེ་ད་བཤད་མ་དགོས་པ་རེད་བ། དེ་ཡིན་དུས་སྐབས་དེ་དུས་གཙང་པ་རྒྱལ་པོ་གི་ཡ་སྣེ་དེ་ལ་དྭགས་ལ་ཐུག་བསྡད་ཡོད་རེད་བ། ལ་དྭགས་མན་ཆད་ཟེར་ཡ་དེ་གཙང་པ་རྒྱལ་པོའི་མངའ་ཁོངས་ཚང་མ་ཕུལ་བ་ཡིན་ཟེར་ཡ་ཉིད་དེ་དེ་རེད། གཙང་པ་རྒྱལ་པོ་གི་ས་མཚམས་དང་ལ་དྭགས་ཀྱི་བར་དུ་སྐབས་དེ་དུས་གཞན་པ་གང་ཡང་ཡོད་མ་རེད། དེ་གཉིས་ཀོ་ས་མཚམས་འདྲེས་བསྡད་ཡོད་རེད་བ། དེ་ནས་སྨད་ནས་ཕྱོགས་སྟོད་དང་བལ་རི་གཉིས་བཅོམ་ཚར་དུས་མདོ་ཁམས་ཚང་མ་དེ་གུ་ཤྲི་འོག་ལ་སླེབས་ཚར་རེད་བ། བྱས་ཙང་ཁོ་རང་དང་ཁོ་རང་གི་མངའ་འབངས་ཆོས་ཀྱི་ལྷ་སྡེ་ཡོངས་རྫོགས་དེ་གཏན་པ་མེད་པའི་ཆོས་བཞིན་དུ་གཞོམ་བྱ་མཛད་ཟེར་ཡོང་དུས། དོན་གྱིས་ཁོ་རང་སྟོད་ལ་དྭགས་ནས་ཟེར་ན་རེད། མངའ་རིས་ནས་ཟེར་ན་རེད། སྨད་དར་རྩེ་མདོ་བར་དུ་ཟེར་ན་རེད། མཚོ་སྔོན་པོའི་བར་དུ་ཟེར་ན་རེད། དེ་ཏག་ཏག་གོ་ཐུབ་ཡོད་རེད། དེ་མ་གཏོགས་རྒྱལ་པོ་ཉིད་ཀྱི་རིགས་རྒྱུད་དང་བཅས་པ་ཕུལ་ཟེར་ཡོང་དུས། ཁོ་རང་དང་ཁོ་རང་གི་བུ་གི་ལུས་ཏེ་ཏེ་དེ་ཡང་ཕུལ་ཡོད་སྐད་ཆ་མ་རེད་བ། དེ་མ་ཡིན་པ་གཞུག་ལ་མདོ་ཁམས་ཀྱི་ཕྱོགས་ལ་དགའ་ལྡན་ཕོ་བྲང་གི་དབང་དང་ལུང་བསྒྱུར་སྟངས་དེ་ཚོ་དེ་ད་ལུང་མང་པོ་ཡོད་རེད་བ། དེ་དབང་དང་ལུང་བསྒྱུར་ཡ་དེ་གུ་ཤྲི་གི་དེ་བྱུང་འདུག་སེ་བྱུང་ཡོད་པ་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་འདུག་སེ་ཆགས་ཡོད་རེད། དེ་ཡིན་དུས་གུ་ཤྲི་གི་བསམ་གྲུབ་རྩེ་ལ་རྒྱ་སྔ་བ་ལས། ད་ལྟ་ན་ཁོ་ཚོས་དྲངས་པ་ཡིན་ན་ཁྲི་སྐོར་13་ལབ་ན་རེད། ལུང་མཐའ་མ་དེའི་ནང་ལོགས་ལ་ཁྲི་སྐོར་13་མི་འདུག་མངའ་འབངས་ཡོངས་རྫོགས་ཟེར་ཡ་ཅིག་མ་གཏོགས། དེ་ལ་ཡང་མཐའ་ཟེར་མཁན་ཡོད་མ་རེད། ག་ལ་བ་ཡིན་ན་འདྲ་མིན་ན་འདྲ་དེ་གི་སྔོན་གྱི་བརྒྱུད་རིམ་དེ་སྲིད་དོན་རྒྱལ་རབས་ནང་ལོགས་ལ་གསལ་པོ་ཡོད་རེད། ལོ་རྒྱུས་དངོས་ཀྱི་ནང་ལོགས་ལ་ཡོད་པ་རེད། དང་པོ་ཕྱོགས་སྟོད་བཅོམ། དེ་ནས་བལ་རི་བཅོམ། ཨ་ནི་གཙང་པ་བཅོམ། ཨ་ནི་གཞི་ནས་ཕུལ་བ་རེད་བ། དེ་ལྟར་དེ་གི་བརྒྱུད་རིམ་བང་རིམ་ནས་མར་དེད་ཡོང་བ་ཡིན་ན། ཁོ་དོན་དག་ལ་ཏག་ཏག་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། ད་ངས་ལུང་མ་དྲངས་པའི་སྔོན་གྱི་གསལ་བཤད་ཅིག་དེ་རེད། ད་དེ་སོ་སོའི་སྒེར་བསམ་ཚུལ་འདྲ་བ་ཅིག་ཆགས་ཡོད་རྒྱུ་རེད་བ། གོ་བ་ལེན་སྟངས་འདྲ་བ་ཅིག་དེ་ནས་ངས་ཞར་དང་ཞོར་ལ་ད་ལུང་དེ་འདྲ་ཁ་ཤས་ཅིག་བསགས་བཞིན་ཡོད་རེད། ད་ཚང་མ་འདི་ཞུ་དགོས་སྐད་མི་འདུག་བསམ་སོང་། ཁ་ཤས་ཅིག་དཔེ་མཚོན་འདྲ་བོ་ཞུས་ན། རྒྱ་སྔ་བ་གི་གསུང་འབུམ་མ་དཔེའི་ནང་ལ། མེ་མོ་ཕག་གི་ལོ་གི་ལོ་གཤེད་ཀུན་ཏུ་དགའ་བའི་དབྱངས་ཟེར་ཅིག་འདུག་འོ་དེ་གི་ནང་ལོགས་ལ་ད་ད་ལྟ་དེ་དང་འབྲེལ་ཡོད་ཀྱི་ལུང་ཟེར་གི་མ་རེད་ཅིག་འདུག་ད་ལུང་དེ་ཚོ་དེ་སྤྱིར་བཏང་གི་ཚང་མ་འབྲེལ་བ་ཟེར་གི་ཆགས་ཀྱི་མི་འདུག་དེ་ངས་གང་ལ་གང་འཚམ་ཅིག་ཚུར་དྲངས་བཞིན་ཡོད། ད་དེ་ཚོ་དེ་མར་ཅིག་འདོན་བཞིན་ན་མ་གཏོགས་ཡང་སྒྲ་ལ་བརྟེན་ནས་ཉན་དགོས་ཡོད་པ་ཡིན་དུས། རྡོག་རྡོག་ཅིག་བཤད་པ་ཡིན་ན་ག་འདྲ་འདྲ་ཆགས་ཡོད་ན་ང་ཚོ་ཚིག་ཡར་མར་སྐྱེལ་སྟངས་དང་དེ་འདྲ་ཏག་ཏག་བསྡད་ཀྱི་མ་རེད་བ། ཡང་གོ་བ་འདྲ་མི་འདྲ་ལེན་སྲིད་པ་རེད། ངས་མར་ཅིག་སྐྱོར་བ་ཡིན་ན། ལྕགས་མོ་སྦྲུལ་གྱི་ནང་དུ་སྲིད་གསུམ་ཐམས་ཅད་འདུལ་བར་ནུས་པའི་དཔུང་གི་ཚོགས་ཆེན་པོ་དང་ཆབས་ཅིག་པ་བསྟན་འཛིན་ཆོས་ཀྱི་རྒྱལ་པོ་ཉིད། ངོ་བོ་དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་རང་བཞིན་ལས་གཡོ་བ་མེད་བཞིན་དུ་རྣམ་པ་གཏུམ་དྲག་རྔམ་པའི་ཆ་བྱད་ཀྱི་རིགས་ལྡན། དྲག་པོའི་འཁོར་ལོ་ཅན་གྱི་ངང་ཚུལ་ལ་འགྲན་བཞིན་པ་དང་བཅས་ཏེ། བོད་ཡུལ་གྱི་ལྟེ་བ་ཤར་བུད་པ་ཙམ་གྱིས་སྔོན་ཆད་དྲེགས་ལྡན་དུ་མས་མ་སྦྱར་བ་ལས་རྣམ་པར་རྒྱལ་ཏེ་འཁོར་ལོས་སྒྱུར་བའི་རྒྱལ་ཐབས་ཆེན་པོ་ འབད་པ་མེད་པར་ལྷུན་གྱིས་གྲུབ་པའི་ལྷ་བདེ་མི་བདེ། རང་ཉམས་ཀྱི་ངང་ཚུལ་ལ་ཆོག་མི་ཤེས་པར་ཕན་ལན་ལོག་པར་སྒྲུབ་པའི་དུག་སྦྲུལ་གཞོང་ཁྱེར་གྱི་སྣང་ཚུལ་མཐའ་དག་མཚོ་ལ་ཁ་བ་བབས་པ་དང་མཐུན་པའི་རྐྱེན་འབའ་ཞིག་ཏུ་སོང་སྟེ། སྟོད་མངའ་རིས་ཁྱུང་རྫོང་དཀར་པོ་ནས་བཟུང་། སྟོད་མངའ་རིས་ཁྱུང་རྫོང་དཀར་པོ་ནས་བཟུང་ལྷོ་རྒྱ་གར་གྱི་གྲོང་ཁྱེར་རྩྭ་མཆོག་ཚུན་ཤར་ཀོང་པོ་དང་སྨད་དར་རྩེ་མདོ་ཚུན་གྱི། སྨད་དར་རྩེ་མདོ་ཚུན་གྱི་རྒྱལ་ཁམས་མཐའ་དག་བཀའ་ཁྲིམས་གཅིག་གི་འོག་ཏུ་མངོན་པར་འདུས་ཏེ་རྫོགས་ལྡན་གྱི་དགའ་སྟོན་ལ་སྤྱོད་པའི་དུས། ཨ་ནི་ཀྱེ་ཀྱེ་མ་མ་གོ་གོ་པོ་ཏ་ལ་རྨང་བཏིང་བ་ཡིན། འདུག་སེ་བྱས་བྲིས་གནང་འདུག་བ། ད་ལུང་དེ་གི་ནང་ལོགས་ནས་ང་ཚོ་སྐབས་སུ་བབ་པ་གཙོ་གནད་འདྲ་བོ་ཚིག་ཁ་ཤས་ཚུར་བཏོན་པ་ཡིན་ན། སྟོད་མངའ་རིས་ཁྱུང་རྫོང་དཀར་པོ་ནས་བཟུང་སྨད་དར་རྩེ་མདོ་ཚུན་གྱི་རྒྱལ་ཁམས་མཐའ་དག་བཀའ་ཁྲིམས་གཅིག་གི་འོག་ཏུ་མངོན་པར་བསྡུས་ཏེ་ཟེར་དེ་རེད། ད་དེ་བསྡུ་ལུགས་བསྡུ་སྟངས་ནས་བཤད་པ་ཡིན་ན་གུ་ཤྲི་གི་ཕྱོགས་བསྡུ་དང་བེར་བཅོམ་ནས་ཡར་བསྡུས་ཡོང་བ་དེ་རེད་མ་གཏོགས་དེའི་བར་ལ་གཞན་གང་ཡང་ཡོད་མ་རེད། བྱས་ཙང་འདི་གི་ནང་ལོགས་ལ་ད་ཤར་དར་རྩེ་མདོ་ཟེར་མི་འདུག་མ་གཏོགས་ཨ་ནི་སྨད་དར་རྩེ་མདོ་ཟེར། ད་དེ་གཉིས་ཀྱི་ཚིག་གི་ཁྱད་པར་འདྲ་རྩོད་དེ་བས་ན་ད་ཆོ་མེད་འགྱུར་བ། བྱས་ཙང་སྨད་དར་རྩེ་མདོ་ཚུན་གྱི་རྒྱལ་ཁམས་མཐའ་དག་ཟེར་དེ་ཞེ་དྲག་གི་སྲིད་པ་རེད། ད་སྟོད་མངའ་རིས་ཁྱུང་རྫོང་དཀར་པོ་མ་གཏོགས་ཀྱི་སྟོད་ལ་དྭགས་དང་ནུབ་ལ་དྭགས་ཟེར་དེ་མི་འདུག་ཟེར་དེ་ལབ་སྲིད་པ་རེད་བ། ཡིན་ན་ཡང་དེ་གཉིས་འདི་དོན་དག་གཅིག་ཡིན་པ་དེ་ངས་གོང་དུ་ཡང་དེ་ཚོ་ཞུས་ཡིན་བསམ་སོང་། ལ་དྭགས་ཚུན་ཆད་ཟེར་ལབ་པ་ཡིན་ན་ཡང་ལ་དྭགས་ལ་ཐུག་གི་བར་ཟེར་གོ་དོན་རེད་བ། མ་གཏོགས་ལ་དྭགས་དབང་དུ་བསྡུ་གི་ཡོད་ཟེར་གི་ཡོད་མ་རེད། དེ་ཡིན་དུས་ལ་དྭགས་ཚུན་ཆད་ཟེར་ཡ་དང་མངའ་རིས་མན་ཆད་ཟེར་ཡ་གཉིས་དེ་གོ་དོན་གཅིག་པ་གཅིག་རྐྱང་རེད་བ། ང་ཚོ་བོད་ཀྱི་ལོ་རྒྱུས་རྙིང་པ་ཁ་ཤས་ཀྱི་ནང་ལོགས་ནུབ་ས་མཚམས་བཤད་ཡོང་དུས་མཚམས་མཚམས་ལ་སྟག་གཟིག་ཚུན་ཆད་ཟེར་གི་རེད། མཚམས་མཚམས་ལ་བ་ད་ཤི་དུང་གི་སྒོ་མོ་ཚུན་ཆད་ཟེར་གི་རེད། དོན་དག་གཅིག་རེད་བ། རྒྱ་ནག་ཡན་ཆད། ལོང་ཤན་གྱི་རི་རྒྱུད་ཡན་ཆད། གཅིག་པ་གཅིག་རྐྱང་རེད། དེ་ཁོ་ཚིག་གི་ལབ་སྟངས་ཙམ་གྱི་རེད་བ། མངའ་རིས་ཚུན་ཆད་ཟེར་ན་ལ་དྭགས་ལ་ཐུག་གི་བར་གྱི་མངའ་རིས་ཁོ་རང་དེ་ནང་ལ་བརྩིས་ནས་མངའ་རིས་ཚུན་ཆད་ལབ་ཡོང་གི་ཡོད་རེད། ལ་དྭགས་ཚུན་ཆད་ཟེར་ན་ལ་དྭགས་ལ་ཐུག་གི་བར་དུ་གི་དེ་ཚུན་ཆད་དེ་ལབ་གི་ཡོད་རེད་བ། ང་ཚོ་གི་ལོ་རྒྱུས་དང་ཁ་དཔེ་སྒྲུང་མང་པོ་ནང་ལོགས་ལ་སྟོད་རྒྱ་གར་མན་ཆད་སྨད་རྒྱ་ནག་ཡན་ཆད་དེ་ནི་བོད་ཡིན་ཟེར་གི་རེད་བ། བྱས་ཙང་སྟོད་རྒྱ་གར་མན་ཆད་ཟེར་ཡོང་དུས་རྒྱ་གར་དེ་བོད་ཀྱི་ཡིན་ཟེར་གི་ཡོད་མ་རེད་བ། རྒྱ་གར་ལ་ཐུག་གི་བར། སྨད་རྒྱ་ནག་ལ་ཐུག་གི་བར་ཟེར་གི་ཡོད་རེད། དེ་ནང་བཞིན་ལ་དྭགས་ཟེར་ན་རེད། ཨ་ནི་མངའ་རིས་ཟེར་ན་རེད། ད་དེ་གཉིས་དེ་དོན་དག་གཅིག་པ་གླེང་འདུག་བ། སྟོད་ལ་དྭགས་མན་ཆད་སྨད་དར་རྩེ་མདོ་ཡན་ཆད་ཟེར་ཡོང་དུས་ལ་དྭགས་ལ་ཐུག་གི་བར། ད་སྐབས་དེ་དུས་ལ་དྭགས་ལ་ཐུག་གི་བར་དེ་གཙང་པ་རྒྱལ་པོ་གི་དབང་བསྒྱུར་ཡོད་རེད། གཙང་པ་རྒྱལ་པོ་མགོ་རྟིང་ལོག་ཚར་དུས་ཁོ་དེ་རང་བཞིན་གྱིས་ཤུགས་ཀྱིས་སླེབས་ཡོང་གི་ཡོད་རེད་བ། འོ་དེ་ངས་གཅིག་པ་རེད་ཤག་བསམ་གི་རེད། རྒྱ་ནག་ཡན་ཆད་ཟེར་ན་འདྲ། དར་མདོ་ཡན་ཆད་ཟེར་ན་འདྲ། འབྲུག་ཡུལ་ཚུན་ཆད་ཟེར་ན་འདྲ། ལྷོ་བྲག་ཚུན་ཆད་ཟེར་ན་འདྲ། ད་དེ་ཚིག་གི་བེད་སྤྱོད་བཏང་སྟངས་ཅིག་ཚུན་ཆད་ཕན་ཆད་བརྩི་ས་དེ་ཁོ་བརྩི་སྟངས་མ་འདྲ་བ་ཅིག་མ་གཏོགས་ཀྱི་གོ་རྒྱུ་གཅིག་པ་ཡིན་བསྡད་པ། དེ་ལབ་སྲོལ་དེ་བོད་པ་རང་ལ་གི་རིག་གཞུང་ནང་ལོགས་ལ་སྔ་ཚན་ནས་ཡོད་བསྡད་པ་ཅིག་ལབ་སྟངས་དེ་འོ་དོ་ཅིག་རེད་ཤག་ཟེར། དེ་ནས་རྒྱལ་ལྔ་པའི་གསུང་གཞན་པ་ཅིག་ཆོས་རྒྱལ་རྣམ་པར་རྒྱལ་བའི་རྫ་རྔ་ཟེར་ངས་བསྡུས་མིང་འདྲ་བོ་བྲིས་ཀྱི་ཡོད། གང་ལྟར་རྒྱལ་ལྔ་པའི་གསུང་འབུམ་མ་པ་གསུང་འབུམ་དེ་གཅིག་པ་རེད་ཤག་ཡང་ནང་ཚན་གྱི་ཆོས་ཚན་དེ་མ་འདྲ་བ་རེད་ཤག་དེ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྔར་དཔལ་ལྡན་ས་སྐྱ་བ་དང་ཡར་ཀླུང་རྒྱལ་པོ་གཉིས་ཀྱིས། འདི་དཔལ་ལྡན་སྣེ་གདོང་གོང་མ་དང་ཕར་འགྲོ་གོ་དགོས་ཀྱི་རེད་བསམ་གྱི་འདུག་མངའ་འོག་ཏུ་མ་འདུས་པའི་སྟོད་མངའ་རིས་ཁྱུང་རྫོང་དཀར་མོ་ནས་བཟུང་ལྷོ་རྒྱ་གར་གྱི་གྲོང་ཁྱེར་རྩྭ་མཆོག་ཚུན། སྨད་ཁམས་ཀོང་མདོ་སྨད་བར་གྱི་ཡངས་པའི་ས་ཐམས་ཅད་དབང་དུ་བགྱིས་པས། བསོད་ནམས་ཀྱིས་ཆེ་བའི་འཇིག་རྟེན་ན་ནད་མེད་ཅིང་ཚེ་ཡང་རིང་དུ་ལགས་པའི་རྟགས་དང་མཚན་མ་བཟང་པོ་ཐོབ། སྟོད་མངའ་རིས་ཁྱུང་རྫོང་དཀར་པོ་ནས་ཟེར་འདུག་བ། ཤར་དར་རྩེ་མདོ་ཟེར་མི་འདུག་སྟེ། ད་འདི་ནང་ལོགས་ལ་སྨད་ཁམས་ཀོང་མདོ་སྨད་བར་ཟེར་ཡོང་དུས་མདོ་ཁམས་ཚང་མ་ཀོང་པོ་དང་བཅས་པ་ཚང་མ་ཚུད་འགྲོ་གི་འདུག་བ། དེ་ནས་ཡང་རྒྱ་ང་བའི་གསུང་། གསུང་འབུམ་དེ་ཚ་བ་རེད། ཚ་བ། ཚ་བ་གི་ནང་ལོགས་ཀྱི་ཆོས་ཚན་གཅིག་གཏན་ལ་ཕབ་པ་མུ་ཐི་ལེའི་འཁྲི་ཤིང་ཟེར། ངས་ད་བསྡུས་ཚིག་འདྲ་བོ་བྲིས་ཀྱི་འདུག་ཡིན་དུ་ཁོང་གི་གསུང་འདི་ཚོ་གི་མཚན་བྱང་དེ་དཔེ་རིང་པོ་ཡོད་རེད། གང་ལྟར་གསུང་ཚ་བ་གི་ནང་ལོགས་ལ་ཡོད་རེད། སླར་མཚོ་ཁར་བྱོན་པའི་ས་ཡོས་ལོའི་བོད་ཕྱོགས་སུ་དམག་དཔུང་གཏུགས་པ་ལམ་ནས་བུ་རི་དོན་ཡོད། རྒྱ་ང་བའི་བེ་རི་བྲིས་མི་འདུག་བུ་རི་བྲིས་རེད་བ། དོན་ཡོད་ཀྱི་སྤྱོད་ཚུལ་ཞིབ་མོར་བྱུང་བའི་རྐྱེན་བྱས་ཏེ། རྐྱེན་བྱས་ཕྱོགས་དེ་ཁ་འཁྱོག་སྟེ། ཤཱཀྱ་སེང་གེའི་བསྟན་པ་ལས་ཕྱི་རོལ་དུ་གྱུར་པའི་མ་རུངས་པ་དེ་དག་ཚར་བཅད་ནས་མདོ་ཁམས་སྒང་གསུམ་མཐའ་དག་ཆབ་འབངས་སུ་བསྡུས། གུ་ཤྲི་སྐད་ཆ་བཤད་ཡོད་རེད་ད། མདོ་ཁམས་སྒང་གསུམ་ནང་ལ་དར་རྩེ་མདོ་ཡན་ཆད་ཚུད་འགྲོ་གི་རེད། མི་ཉག་ར་བ་སྒང་། ལྕགས་སྦྲུལ་ལོ་ཉང་སྨད་བསམ་གྲུབ་རྩེ་དཔུང་གི་སྦྱོར་བ་བཤམས་ཏེ་ཆུ་སྟོད་ནང་དུ་བོད་ཤིང་མགོ་ཅན་མཐའ་དག་གིས་བཏུལ་ནས་བཀའ་འབངས་སུ་ནུས། དར་རྩེ་མདོ་ཤིང་མགོ་ཅན་རེད་མ་རེད། ད་དེ་ནི་མང་པོ་མ་དྲངས་མི་དགོས་འདུག་བྱས་ཙང་ད་ལྟ་ལུང་གོང་གི་དེ་གི་ནང་ལོགས་ལ་སྨད་དར་རྩེ་མདོ་ཟེར་མེད་པ་ཡིན་ན་ཡང་ཁམས་ཀོང་མདོ་སྨད། མདོ་སྨད་ཟེར་ཡོང་དུས་རྒྱ་ང་བའི་སྐབས་ཀྱི་རྒྱ་ང་བའི་གསུང་ནང་ལོགས་མདོ་སྨད་དེ་ཕར་ཕྱིན་མཚོ་སྔོན་པོ་རང་ལ་གསུང་གི་འདུག་བ། དར་རྩེ་མདོ་ལ་ཁམས་གསུང་དེ་ཡ་དེ་རྒྱ་ང་བའི་གསུང་ནང་ད་མང་པོ་ཞེ་དྲག་རག་གི་རེད། དེ་ནས་ཀོང་པོ་ནི་ཀོང་པོ་རེད། སྨད་ཟེར་ཡ་དེ་གང་ད་མདོ་སྟོད་མངའ་རིས་ཁྱུང་རྫོང་དཀར་པོ་ལ་རེད། དེ་སྨད་ཕྱོགས་ཀྱི་དེ། དེ་ནས་ཡངས་པའི་ས་ཐམས་ཅད་དབང་དུ་བསྡུས་ཟེར། འདུག་སེ་ཡོང་གི་འདུག་བ། དེ་ནས་ད་ལྟ་ལུང་གཉིས་པ་དེ་གི་ནང་ལོགས་ལ་སྨད་མདོ་ཁམས་སྒང་གསུམ་མཐའ་དག་མ་ལུས་པ་གོ་དོན་རེད་བ། མཐའ་དག་ཟེར་ཡོང་དུས་ཆབ་འབངས་སུ་བསྡུས་ཟེར་དེ་གུ་ཤྲི་གི་ཆེ་བ་བརྗོད་ཀྱི་ཡོད་རེད་ད། དེ་ཚོ་ག་ནས་བལྟས་ཡ་ཡིན་ན་ཡང་ཁོ་ནི་དོན་དག་ལ་ཁོ་འགལ་བ་མེད་བསྡད་པ། ཚིག་ཟིན་ཡང་ཕལ་ཆེ་བ་སླེབས་བསྡད་ཁོ་འདུག་སེ་རེད་ཤག་ཟེར། དེ་ནས་ཁ་ཤས་ཀྱིས་གང་ལ་སྨད་མདོ་ཁམས་སྒང་གསུམ་མཐའ་དག་དབང་དུ་བསྡུས་ཟེར་ལབ་ཀྱི། དེ་ཡིན་དུས་སྒང་དྲུག་ནང་ནས་གསུམ་ཙམ་མ་གཏོགས་བསྡུ་ཐུབ་མེད་ཡིན་ན་ཅི་ཞིག་བསམ་སྲིད་པ་རེད་བ། བསམ་སྲིད་ཡོད་མེད་ད་མི་ཤེས་ཏེ། ད་དེ་འདྲའི་གོ་རྩོད་པ་རྒྱབ་དུས་དེ་འདྲའི་འདྲ་བ་རྩོད་སྲིད་ཀྱི་རེད་བ། མ་གཏོགས་དངོས་གནས་ཀྱི་ལོ་རྒྱུས་ནང་མར་བལྟས་ཡ་ཡིན་ན་ཁོ་དེ་མཁས་པ་སོ་སོའི་གི་དུས་རབས་སོ་སོའི་ལབ་སྟངས་མ་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་རེད། སྒང་གསུམ་སྒང་དྲུག་སྒང་ལྔ། ཁམས་རང་གི་མཁས་པ་དེ་ཚོ་ཡིན་ན་སྒང་ལྔ་དེ་མང་བ་ལབ་ཀྱི་རེད། ཆུ་དྲུག་སྒང་ལྔ་ཟེར། ཨ་ནི་དེ་ནས་ཡར་སོང་བ་ཡིན་ན་སྒང་གསུམ་ཟེར་ལབ་ནས་དེའི་ནང་ལོགས་ལ་ཕལ་ཆེ་བ་དེ་མདོ་ཁམས་གཉིས་ཀ་ཚུད་འགྲོ་ཡ་འདུག་ཟེར་གི་སྐད་ཆ་རེད་བ། ཡིན་ན་ཡང་ད་ལྟ་སྒང་གསུམ་ཟེར་ཡ་དེ་དང་སྒང་དྲུག་ཟེར་ཡ་དེ་དོན་དག་ལ་རྒྱ་ང་བ་གི་གཅིག་པ་འདྲ་བོ་བྱེད་ཀྱི་ཡོད་པ་གི་དཔེ་མཚོན་གཅིག་དུ་ཀུ་ལ་ནང་ལོགས་ལ་འདུག་ཟེར་བ། སྨོན་ལམ་གྱི་སྒང་ལ་བསྟན་འཛིན་ཆོས་ཀྱི་རྒྱལ་པོས་མདོ་ཁམས་སྒང་དྲུག་མཐའ་དག་དབང་དུ་བསྡུས་ཟེར། བེ་རི་རྒྱལ་པོ་བྲོས་པའི་མཐར་ཡང་ལས་དབང་གི་བྱེ་མ་ལེབ་དང་མ་སྨད་དཔལ་གྱི་ཕྱག་ཏུ་འབྱོར་བའི་གནས་ཚུལ་བཤད་པ་བཀའ་བཅུ་དགེ་བསྙེན་དོན་གྲུབ་དང་རྒྱལ་མོ་ཆེ་བའི་འཚམས་འདྲི་སྒྲ་སེ་ཆེན་ཨོ་པ་ཤེས་ཀྱི་སྟོད་ཆེ་བ་འབྱོར། དེ་རེད། གུ་ཤྲི་གི་མདོ་ཁམས་སྒང་དྲུག་མཐའ་དག་དབང་དུ་བསྡུས། བེ་རི་རྒྱལ་པོ་བྲོས་ན་ཡང་བྱེ་མ་ལེབ་མ་སྨད་ཀྱི་དཔལ་ཡིན་འདུག་ཁོ་རང་ལག་ལ་ཐུབ་པ་རེད་ཟེར། དེ་ལྟར་གང་ལ་མདོ་ཁམས་སྒང་གསུམ་ཟེར་ཡ་དེ་དང་འདི་སྒང་དྲུག་ཟེར་ཡ་གཉིས་གང་ལྟར་གཅིག་པ་ཡིན་པ། གཅིག་པ་མིན་པའི་དབང་བཏང་བ་ཡིན་ན་ཡང་གུ་ཤྲི་གིས་མདོ་ཁམས་སྒང་དྲུག་དབང་དུ་བསྡུས་པ་དེ་རྒྱ་ང་བས་གསུངས་ཡོད་པ་དེ་རང་རྣམ་དུ་ཀུ་ལ་དེ་ག་རང་ནང་ལ་འདུག་ཟེར་བཤད་འདུག་པ་དེ། ཁ་འདོན་འདྲ་བ་གཅིག་བྱས་ན་བསམས་སོང་། དེ་ནས་ཡང་དུ་ཀུ་ལའི་གི་ལུང་གཞན་པ་ཅིག་དྲངས་པ་ཡིན་ན། ད་ཚང་མ་དུ་ཀུ་ལ་རེད་བ། ཞྭ་སྒབ་པ་ག་གཙོ་བོ་དུ་ཀུ་ལ་གཞི་བཞག་བྱེད་ཀྱི་ཡོད་རེད། ཆོས་མགོན་འཚོ་སྐྱོང་མཁན་གྱི་དུ་ཀུ་ལའི་ནང་ལོགས་ལ་མི་འདུག་རྒྱ་ང་བའི་གསུང་ནང་མི་འདུག་ནི་ཡིག་རིགས་གཞན་ནང་ཡོད་མ་རེད་ཟེར། གསུང་གི་ཡོད་པ་ཡིན་དུས་ད་དུ་ཀུ་ལ་དེ་ཡིན་ན་རེད། ད་རྒྱ་ང་བའི་གསུང་དེ་གལ་ཆེ་ཤོས་ཆགས་ཡོད་རེད། ཁོ་དོན་གྱི་བདག་པོ་ཚིག་གི་བདག་པོ་ཚིགས་སུ་བཅད་ཟེར། སྐབས་དེ་དུས་ཀྱི་ད་ཡོད་ན་མེད་ན་རྩ་འཛིན་གྱི་འདྲ་བོ་ཆགས་བསྡད་ཡོད་རེད་བ། རྩ་འཛིན་གྱི་ཡིག་ཆ་ད་ཡོད་ན་མེད་ན་ཆགས་ཡོད་རེད་བ། དེ་ཡིན་དུས་དུ་ཀུ་ལའི་ལུང་ནི་ཁ་ཤས་ཀྱི་ཚུལ་དེ་བསགས་ཀྱི་ཡོད་བ། དེང་སང་མངའ་རིས་ རྒྱ་དར་རྩེ་མདོའི་བར་གྱི་རྒྱལ་ཁམས་རྒན་མོ་སེ་གོལ་ལྟ་བུའི་ཞོད་འཇགས་ཡ་སྡེ་པ་བསོད་ནམས་རབ་བརྟན་དང་བསྟན་འཛིན་ཆོས་ཀྱི་རྒྱལ་པོ་ཟུང་དུ་འབྲེལ་བའི་མཛད་པ་བཟང་པོ་སྣང་བ། འོག་ལ་མར་སྐྱོར་མི་དགོས། མངའ་རིས་རྒྱ་དར་རྩེ་མདོ་བར་གྱི་ལ་འདུག་བ། མངའ་རིས་ནས་ཟེར་ནས། ཆེད་ཡིན་ན། མ་ཆེད་ན་ཡང་ཆོག་ཡོད། མངའ་རིས་རྒྱ་དར་རྩེ་མདོ་བར་ཟེར་ན་གོ་འདུག་བ། གོ་ཚར་བའི་རྗེས་སུ་ཐུབ་ཀྱི་འདུག་ཟེར་ཡང་བསྐྱར་རྒྱབ་བསྡད་པ་ཡིན་ན། གྲོད་ཁོག་རྒྱགས་ན་ཡང་ཟ་ཆོག་གི་རེད་ཟེར་ནས། ཟས་ཡིན་པའི་རྒྱུ་མཚན་གྱིས་ཨུ་ཚུགས་རྒྱབ་བསྡད་དེ་བཅུག་པ་རེད་བ་ཁོ། གོ་ན་དེ་དགོས་ཡ་གལ་མེད་ཡ་ཡིན་ཙང་རྒྱ་རྔ་བ་གི་འདུག་སེ་མང་པོ་ཡོད་རེད། བྱས་ཙང་མངའ་རིས་ཟེར་ཡ་དང་ཨ་ནི་ལ་དྭགས་ཟེར་ཡ་དེ་གཉིས་ཁོ་ལབ་སྟངས་རེད་མ་གཅིག་པ་རེད། མངའ་རིས་ཟེར་ན་མངའ་རིས་ཚུད་པའི་མངའ་རིས་ཚུན་ཆོད། ལ་དྭགས་ཟེར་ན་ལ་དྭགས་ལ་ཐུག་གི་བར་ཟེར་ཡ་དེ་རེད། དེ་གཉིས་ཡིན་ཏེ་ཁོ་གཅིག་པ་གཅིག་རྐྱང་། རྟ་བདུན་དབང་པོ་དང་ག་རེ་ཟེར་བསིལ་ཟེར་ཅན་དང་གཅིག་འོད་སྟོང་ཅན་ཟེར་གྱི་ཡོད་རེད་བ། དེ་བཟོ་དེ་གཅིག་པ་གཅིག་རྐྱང་རེད་བ། འོ་དེ་གཅིག་བྱས། ད་དེ་ནས་སྐབས་དེ་དུས་ཀྱི་རྩ་འཛིན་བྱེད་རུང་བ་གི་ད་ཡི་གེ་མཚན་མཐོ་བ་གཅིག་ཁྲིམས་དེ་ཚོ་ཆགས་ཡོད་རེད་བ། དགའ་ལྡན་ཕོ་བྲང་གི་ཁྲིམས་ཞལ་ལྕེ་13་གི་ནང་ལོགས་ལ་ག་ལབ་ཡོད་རེད་ཟེར་ན། མཆོད་ཡོན་འདི་གསུམ་གྱི་ལུགས་གཉིས་ཀྱི་བཀའ་ཁྲིམས་བཟང་པོའི་དཀར་ཤོག་དམར་ནག་གི་ལུང་གིས། བསོད་ནམས་རབ་བརྟན་དང་གུ་ཤྲི་གཉིས་ཀྱི་དཀར་ཤོག་ཐིག་ཚད་དེ་གཅིག་དམར་པོ་གཅིག་ནག་པོ་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ལུང་གིས་སྟོད་འཛབ་ཏུ་རྒྱུག་པའི་གདུང་བ་ནས་སྨད་རྒྱལ་མོ་དར་མཐའ་ས་ཚུན་ཁྱབ་པར་མཛད་པས། ད་དེ་ག་རེ་ག་རེ་རེད། ངས་དེ་ཡང་ཡིན་ན་སྟོད་ལ་དྭགས་སྟོད་མངའ་རིས་ག་ལ་བ་ཡིན་ན་དེ་དང་། སྨད་ནས་རྒྱ་དར་རྩེ་མདོ་ཟེར་ན་རེད། ཨ་ནི་ག་ལ་ན་དེ་གཅིག་པ་རེད་བསམ་གོ་རེད། ཁོ་ལབ་སྟངས་འདུག་སེ་ཡོད་རེད་བ། ཁ་ཤས་ཡུལ་གྱི་ཐོན་ཁུངས་ཀྱི་ཆ་ནས་ལབ་བསྡད་ཡོད་དང་། ཁ་ཤས་ཡང་ཅིག་གཟའ་དང་སྐར་མ་གི་ཆ་ནས་ལབ་བསྡད་པ། བོད་ཀྱི་ས་མཚམས་བཤད་པའི་སྐབས་སུ་མཚམས་མཚམས་ནས་ཤར་སྐར་མ་སྨིན་དྲུག་ཤར་ཡོད་ཟེར་བ་འདྲ་བོ་དང་། ལྷོ་སྐར་མ་མེ་བཞི་ཤར་ཡོད་ཟེར་བའི་བཟོ་འདྲ་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་འདྲ་བོ་དང་ཡང་མཚམས་མཚམས་ལ་ལུང་པ་དེ་གི་ཐོན་ཁུངས་དང་སྦྱར་ནས། ཡང་མཚམས་མཚམས་ཁོ་རི་རྒྱུད་ལ་བཞག་ནས། ལུང་ཤེད་ཀྱི་རི་རྒྱུད་དར་དཀར་གྱི་ཡུ་བ་བྲིས་པ་འདྲ་བོ་ཅིག་ཅིག་རི་ཅིག་ཅིག་ཅིག་ཉ་མ་མི་རྒྱབ་འདྲ་བོ་ཟེར་ཡ་དེ་འདྲ་དང་། ཁོ་ལབ་སྟངས་འདྲ་མི་འདྲ་ཡོད་རེད་བ། དེ་ཚོ་སྟོད་འཛབ་ཏུ་རྒྱུག་པའི་གདུང་བ་ཟེར་གཡུག་པའི་གདུང་བ་ཟེར་ནས་སྨད་རྒྱལ་མོ་ཅིག་གི་དར་གོས་ཆེན་འཐག་བསྡད་ས་གི་བར་གྱི་ས་དེ་ཚོ་དེ་ལབ་གི་ཡོད་རེད་བ། འོ་དེ་ག་ནང་བཞིན། དེ་ནས་ཡང་ཁྲིམས་ཡིག་ཅིག་བཅའ་ཡིག་ཕུན་ཚོགས་འདོད་འཇོ། འདི་རྒྱ་རྔ་བ་གི་གསུང་འབུམ་འོག་པ་ན་འདུག་བཅའ་ཡིག་དེ། དེ་གི་ནང་ལོགས་ལ་ག་རེ་ཡོད་ཟེར་ན། ལྷག་པར་དཔལ་ཕག་མོ་གྲུ་པ་དང་སྡེ་སྲིད་གཙང་པའི་སྟོབས་འབྱོར་ལས་བརྒལ་བ། ཤར་དར་རྩེ་མདོ་ཡན་གྱི་བདག་པོར་གྱུར་པའི་དམག་དང་། ཁྲིམས་སུ་དྲག་པོའི་རྩུབ་སྤྱོད་ཀྱི་སྣ་ཚོགས་དགོས་པར་ཚངས་ཤོས་གཅིག་པུའི་རབ་བྱུང་དུ་འགྲོ་དཀའ་བའང་སྣང་ཞིང་། སྣང་ཞིང་མི་འདུག་དང་འགྲོ་དཀའ་བ་འགྲོ་བའང་དཀའ་ཞིང་། བྱས་ཙང་། ཕག་མོ་གྲུ་པ་དང་སྡེ་སྲིད་གཙང་པའི་སྟོབས་འབྱོར་ལས་བརྒལ་ཏེ་ཤར་དར་རྩེ་མདོ་ཡན་གྱི་བདག་པོར་གྱུར་པའི་དམག་དང་ཁྲིམས་ཀྱི་ལས་ཀ་བྱེད་དགོས་ཀྱི་འདུག་ཟེར། འདུག་གསུངས་འདུག་བ། བྱས་ཙང་འདི་དར་རྩེ་མདོ་ཡན་ཆད་དབང་དུ་འཇུག་ཡོད་ན་དེ་དར་རྩེ་མདོ་དུ་ག་འདྲས་སེ་བོད་གཞུང་ལག་པར་སླེབས་པ་རེད། ནི་གུ་ཤྲི་དང་འབྲེལ་ནས་མ་ཤེས་ན་ངས་དེ་ཡང་ཡིན་ན་གཞན་བཤད་ཡ་ཡོད་མ་རེད་བསམ་གི་འདུག་འོ་དེ་རེད། དེ་ནས་ངས་ལོ་ཐོ་དེ་ཚོ་ནང་ལོགས་ལ་གཏན་ཚིགས་འདྲ་བོ་ཅིག་ཡོད་ད་བསམ་ནས། གནའ་སྔ་མོ་གི་ལོ་ཐོ་རྩིས་ཡིན་དེ་གས་རག་གི་མི་འདུག་ཡིན་ན་ཡང་ངས་རྩིས་གཞུང་ཁ་ཤས་ཅིག་ཀློག་པ་ཡིན། ད་དེ་ནང་ལོགས་ནས་ཁོ་འབྲེལ་བ་ཡོད་བསྡད་མཁན་ང་ཚོ་གི་ཡིད་ཆེས་ཀྱི་ཆོག་ས་དེ་འདྲའི་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་འབད་དཀར་དེ་གཅིག་བལྟས་པ་ཡིན། དེ་ནང་ལོགས་ལ་འདུག་སེ་འདུག་ཆུ་མཆོག་ཅེས་པ་ལྕགས་སྦྲུལ་ལོ། གསང་བདག་མི་ཡི་སྲིད་བཟུང་གི། རྒྱལ་བསྟན་གོང་དུ་འདེགས་ནུས་པའི། ས་དབང་བསྟན་འཛིན་ཆོས་རྒྱལ་གྱིས། རྒྱལ་ཕྲན་མ་ལུས་ཟིལ་མནན་ནས། བོད་ཁམས་ཡོངས་ལ་མངའ་ཡང་བསྒྱུར། ལྕགས་སྦྲུལ་ལོ་རེད་བ། དེ་ལ་གཟུངས་མའི་ཆུ་སྟག་ལ། བསྟན་འཛིན་ཆོས་ཀྱི་རྒྱལ་པོ་ཡིས། རང་གི་ཚ་འདྲེན་རིགས་རྒྱུད་དང་། ཕོ་བྲང་བསམ་འགྲུབ་རྩེ་ཡི་ཚུལ། བོད་ཁམས་མངའ་འབངས་སྐྱེས་པ་ཀུན། བོད་ཁམས་མངའ་འབངས་སྐྱེས་པ་ཀུན། གོང་ས་ལྔ་པ་གོང་མ་ཐམས་ཅད་མཁྱེན་མཁྱེན་ལ། འབུལ་བའི་ཆོས་རྒྱལ་མྱ་ངན་མེད། སྙན་པས་སྤྱོད་པའི་ནོར་འཛིན་ཁྱབ། བྱས་ཙང་ང་ཚོ་གོང་མ་ལབ་ཡོང་དུས་ཚང་མ་རྒྱ་ནག་གོང་མར་གོ་བསྡད་ཀྱི་ཡོད་རེད། དེ་ཡང་མ་སྣེ་གདོང་གོང་མ། འདི་ནང་ལོགས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱ་ལྔ་པ་ལ་གོང་མ་ལབ་འདུག་བ། གོང་མ་ཐམས་ཅད་མཁྱེན་ཅིང་ལ། འབུལ་བའི་ཆོས་རྗེ་མྱ་ངན་མེད། སྙན་པས་མཛད་པའི་ནོར་འཛིན་ཁྱབ། བོད་ཁམས་མངའ་འབངས་ཀུན་ཕུལ་བ་རེད། ཆུ་རྟ་ལོ་ལ། དེ་དང་ད་དུས་མཉམ་ཟེར་ན་ད་ལྟའི་ཚེ་ད་གོ་བཞུགས་མི་འགྱུར་རེད་དེ། སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གི་བསྟན་རྩིས་ནང་ལོགས་ལ། གུ་ཤྲི་སྤུང་གིས་བོད་ཁམས་ཀུན། དབང་སྡུད་བཟུང་འཕྲལ་ཆུ་སྟག་ལ། གོང་མ་ལྔ་པ་ཆེན་པོར་ཕུལ། བོད་ཁམས་ཀུན་ལབ་འདུག་བ། གུ་ཤྲི་སྤུང་གིས་བོད་ཁམས་ཀུན་དབང་དུ་བསྡུས། བཟུང་འཕྲལ་བའི་ཆུ་སྟག་གི་ལོ་ལ། གོང་མ་ལྔ་པ་ཆེན་པོ་ཕུལ། འགྲོ་ཁམས་ཁྱུང་ཚ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་གྱི་བསྟན་རྩིས་ཀྱི་ནང་ལོགས་ལ་ད། ད་སྐབས་དེ་དུས་ད་དེ་རྗེས་ཀྱི་བསྟན་རྩིས་ཕལ་ཆེ་བ་ནང་དེ་དང་གཅིག་མཚུངས་འདྲ་བོ་རེད་ཤག་མ་ཎི་ཞུས་པའི་སྐྱབས་གྲོལ་ལོ། བསྟན་འཛིན་ཆོས་ཀྱི་རྒྱལ་པོ་ཡིས། བོད་ཁམས་ཡོངས་ལ་མངའ་དབང་བསྒྱུར། དེ་ལ་གཟུགས་བཞེངས་ཆུ་སྟག་ལ། གུ་ཤྲི་བོད་འབངས། གུ་ཤྲི་བོད་ལྗོངས་མངའ་འབངས་ཀུན། གོང་མ་ཀུན་གཟིགས་ལྔ་པ་ལ། འབུལ་ཞིང་མཆོད་ཡོན་དབུ་ཚུགས་ལོ། ལོ་111122ཟེར་གྱི་ཡོད་རེད་བ། དེ་ངས་དཔེ་མཚོན་ན་ད་གཙོ་བོ་དེ་རྒྱ་ལྔ་པ་དང་གུ་ཤྲི་གི་དེ་བྱེད། གུ་ཤྲི་ག་ཟེར། སངས་རྒྱས་རྒྱ་མཚོ་གི་ད་དེ་ཚོ་དེ་གནད་འགག་ཆགས་ཀྱི་ཡོད་རེད་བ། དེ་ནས་རྒྱ་ལྔ་པའི་གསུང་གི་ནང་ལོགས་ལ་དར་རྩེ་མདོ་གི་ཕྱོགས་དེ་བོད་གཞུང་གིས་དབང་སྒྱུར་བྱེད་ཀྱི་ཡོད་པའི་སྐོར། དེ་ནས་དགོན་པ་བརྒྱབ་པའི་སྐོར། དགོན་པ་དེ་ཚོ་ལ་གཡས་གཡོན་ནས་ས་སྡེ་མི་གསུམ་གནང་བའི་སྐོར། ད་དེ་ནས་ཞེ་དྲག་གི་མང་པོ་འདུག་ནི་ཁ་ཤས་ཁ་ཤས་ཚུར་ཞུས་ཡིན་ཏེ་ད་ནས་ཚང་མ་ཏོག་ཙམ་ཁག་པོ་འདྲ་བོ་རེད་ཤག་དེ་ག་ནང་གི་རབ་གསལ་གསེར་གྱི་སྙེ་མ། སྡེ་སྲིད་ཀྱི་གསུང་དེ་གི་ནང་ལོགས་ལ་ཡིན་ན་ཡང་ད་དར་རྩེ་མདོ་ལ་བོད་གཞུང་གི་རྫོང་གཞིས་སྡོད་རྫོང་དཔོན་འདྲ་བོ་དེ་འདྲའི་བསྐོ་བཞག་བྱས་ཡོད་པའི་སྐོར་ད་དེ་འདྲའི་གི་མང་པོ་ཞེ་དྲག་འདུག་དེ་ནས་ངས་ད་ཉེ་རབས་ཀྱི་མཁས་པ་ཁ་ཤས་ཅིག་གི་གསུང་ཁ་ཤས་ཅིག་ངས་དྲངས་ན་བསམས་སོང་། མི་ཉག་ཐུབ་བསྟན་ཆོས་དར་ཟེར་བོད་ནང་ལོགས་ལ་རྩོམ་པ་པོ་ཅིག་ཡོད། དེ་ཁོ་རང་གིས་ད་ཕ་ཡུལ་གྱི་ལོ་རྒྱུས་བྲིས་ནས་ད་ལྟ་ཁམས་པའི་དྲི་བ་ཟེར་དེ་ནང་བཀོད་ཀྱི་འདུག་བོད་ནང་ལོགས་ཀྱི། ཁོང་གིས་སྤྱིར་བཏང་གི་ད་མི་ཉག་གི་ལོ་རྒྱུས་ལྕགས་ལ་རྒྱལ་པོ། ལྕགས་ལ་རྒྱལ་པོ་གི་རྒྱལ་ས་དེ་དར་རྩེ་མདོ་ཆགས་བསྡད་ཡོད་རེད་བ། དེ་ནས་མར་བྲིས་ཤག་དེ་ནས་ཁོང་ག་ལ་ཞིག་ཟེར་ན་ད་ངས་ཚིག་ཁ་ཤས་ཁ་ཤས་ཚུར་བཏུས་ཡོད་རེད་ད། དགའ་ལྡན་ཕོ་བྲང་གི་སྲིད་གཞུང་གིས་མདོ་ཁམས་ཡུལ་དུ་གཞུང་ཚབ་ཁང་ངམ་རྫོང་མང་དུ་བཙུགས། མདོ་ཁམས་ཕལ་མོ་ཆེ་དགའ་ལྡན་ཕོ་བྲང་གི་མངའ་འོག་ཏུ་གྱུར། ལྕགས་ལའི་ས་ཆ་ར་རྔ་གི་ཉེ་འགྲམ་དུ་གཞུང་ཚབ་ཁང་ངམ་རྫོང་བཙུགས། དེང་སྐབས་ཀྱི་ས་ཆ་དེ་ལ་རྫོང་ཞབས་ཞེས་འབོད། མི་ཉག་གམ་ལྕགས་ལའི་ས་ཆ་ཐམས་ཅད་ལ་དབང་བསྒྱུར་བྱས་སོ། ཡང་ཁོང་གིས། ལྕགས་ལ་རྒྱལ་པོ་ལ་བློན་འཁོར་རམ་ཨ་ཅག་ཁ་བ་ཞེ་བརྒྱད་ཅིག་ཡོད་པ་ལས། བཀའ་བློན་ཞབས་པད་ཚང་དང་རྩེ་དྲུང་ཚང་གཉིས་ནི་བོད་སྡེ་པ་གཞུང་གི་ཐད་ཀར་མངགས་པ་ཞིག་ཡིན། དེའི་ཕྱིར་སྔ་ཕྱི་ཀུན་ཏུ་བོད་སྡེ་པ་གཞུང་གིས་ལྕགས་ལའི་ས་ཆ་ལ་དབང་བསྒྱུར་བྱེད་ཀྱི་ཡོད་པ་རྟོགས་ནུས་སོ། ཁོང་འདུག་སེ་བྲིས་ཡོད། ལྕགས་ལའི་ས་ཆ་ཟེར་ཡས་དེ་ད་སྤྱིར་བཏང་གི་རྒྱ་ཆེ་ཆུང་མང་པོ་ཡོང་དགོས་ཀྱི་རེད་དེ། རྒྱལ་ས་དེ་ད་དར་རྩེ་མདོ་ཆགས་བསྡད་ཡོད་རེད་བ། ལྟེ་བ་དེ། དེ་ནས་ད་ཉེ་རབས་ཀྱི་མཁས་པ་ཕྱི་ལོགས་ལ་བཞུགས་མཁན་མཁར་རྨེའུ་བསམ་གཏན་རྒྱ་མཚོ་གིས་དབྱིན་ཇིའི་ནང་བྲིས་བཞག་པ་ཅིག་དེ་ནས་དོན་ཚན་ཟེར་ཅིག་དབྱིན་ཇི་ནས་ཚུར་བསྒྱུར་ཡིན་ཟེར་ཅིག་ད་ལྟ་འོད་དཀར་དྲ་བ་ཡོད་བ། ཤིང་བཟའ་རིན་པོ་ཆེ་གི་འོད་དཀར་དྲ་བ་ནང་ལོགས་ལ་བཀོད་ཀྱི་འདུག་བ། ཁོང་ག་བྲིས་ཀྱི་ཟེར་ན། ཕྱོགས་གཞན་ཞིག་ནས་1679ལོར་ལ་དྭགས་སུ་དམག་དྲངས་པར་རྒྱལ་ཁ་ཐོབ་ཅིང་ལ་དྭགས་རྒྱལ་པོས་འཕྲོག་པའི་བོད་ནང་ཁུལ་གྱི་མངའ་རིས་ཕྱིར་བླངས། དེ་བས་རྒྱལ་དབང་ལྔ་པའི་དབང་བཞུགས་སྐབས་ནུབ་ཀྱི་མངའ་རིས་ནས་ལྷོ་ཤར་གྱི་ཁམས་དར་རྩེ་མདོ། དེ་ནས་བྱང་ཤར་ཕྱོགས་ཀྱི་ཨ་མདོ་མཚོ་སྔོན་པོར་ཐུག་གི་བར་གྱི་ཡུལ་གྲུ་ཡོངས་སུ་རྫོགས་པ་ཡུག་གཅིག་ཏུ་སྦྲེལ་ཏེ་གཅིག་གྱུར་བྱས་པ་དང་། འདི་ནི་དུས་རབས་9པའི་བོད་བཙན་པོའི་རྒྱལ་ཁབ་སིལ་བུར་འཐོར་བའི་རྗེས་སུ་ཐོག་མར་བྱུང་བའི་བོད་ཡུལ་གཅིག་གྱུར་དེ་རེད། འོ་དེ་འོད་དཀར་དྲ་ནང་ལ་འདུག་སེ་བྲིས་ཀྱི་འདུག་དེ་ནས་ཀླན་ཀ་འདྲ་བོ་གཅིག་འདུག་སེ་ཡོང་གི་འདུག་ད་ཚང་མས་གོ་བ་གཅིག་གྱུར་ལེན་ངེས་པ་ད་ཡོད་མ་རེད་བ། ངས་ངོ་ཤེས་པ་གྲོགས་པོ་ཁ་ཤས་ཀྱིས་ཡང་གོ་བ་ལེན་སྟངས་ང་དང་ཏོག་ཙམ་མ་འདྲ་བ་རེད་ཤག་དེ་ག་རེད་ཟེར་ན། རབ་གསལ་གསེར་གྱི་སྙེ་མ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བརྩམས་བཞག་པ་དེ་དུས་འཁོར་ལུགས་ཀྱི་འཕྲོ་མཐུད་དེ་གི་ནང་ལོགས་འདུག་བསམ་སོང་ད། དེ་ཡང་དར་རྩེ་མདོ་ས་སྐྱོང་འཕྲིན་ལས་རྒྱ་མཚོའི་སྐུ་དུས་བླ་མ་རབ་འབྱམས་པའི་ལག་ནས་བཞེས་པའི་གཞུང་ཞབས་སུ་ཆུད་པ་ལས་ཟེར་གྱི་ཡོད་རེད། བྱས་ཙང་ས་སྐྱོང་འཕྲིན་ལས་རྒྱ་མཚོ་གིས་ས་སྐྱོང་གནང་བའི་སྡེ་སྲིད་གནང་བའི་དུས་ཚོད་དེ་1660་གི་ནང་ལོགས་ལ་རེད་པ། དེ་ཡོད་རེད་བ། དེ་དུས་གུ་ཤྲི་གྲོངས་ཚར་ཅི་ཙམ་དང་ཚར་རེད་བ། བྱས་ཙང་དར་རྩེ་མདོ་དེ་དེ་དུས་གཞི་ནས་བོད་གཞུང་ལག་པར་སླེབས་འདུག་ཨ་ནི་གུ་ཤྲི་ག་འདྲ་ཕུལ་བ་རེད་ཟེར། འོ་དེ་ད་ཚིག་འདི་ལ་གི་གོ་བ་ལེན་སྟངས་ཀྱི་ཆ་ནས་ཡོང་གི་འདུག་ངས་དེ་མ་རེད་ཟེར། དཔེར་ན་ལུང་དེ་ག་རང་གི་འཕྲོས་ལས། གཞུང་ཞབས་སུ་ཆུད་པ་ལས་གོང་མ་རྒྱལ་པོའི་མངའ་ཞབས་ནས་ཤོར་བ་སོགས་མི་རུང་། རྒྱ་ནག་རྒྱལ་པོ་གི་མངའ་ཁོངས་མ་རེད་ཟེར་དེ་སྔོན་ལ་འདུག་བ། ཕྱིས་རྒྱ་བོད་ཀྱི་སྣེ་མོ་བ་འགའ་ཡི་ཟེར་རྐྱེན་ལ་བརྟེན་ནས་དར་རྩེ་མདོ་རྒྱ་བོད་ཡིན་ཟེར་ཡག་རྩོད་གླེང་དེ་བྱུང་བ་རེད་ཟེར་འདུག་གསུངས་ཡོད་རེད། འོ་ན་1660་གི་ནང་ལ་བླ་མ་རབ་འབྱམས་པའི་ལག་ནས་བཞེངས་ནས་གཞུང་ཞབས་སུ་གཞི་ནས་ཆུད་ཟེར་དེ་ག་རེ་རེད། དེ་གོ་དོན་ག་རེ་ཟེར་ན། ད་སྐབས་དེ་དུས་བོད་གཞུང་གི་ས་སྡེ་མི་གསུམ་གྱི་གནས་སྟངས། དེ་ནས་ཁྲལ་དེ་ཚོ་ག་འདྲ་སེ་འཇལ་གྱི་ཡོད་མེད་ཀྱི་གནས་སྟངས་དང་ཆབ་སྲིད་ཀྱི་སྒྲོམ་གཞི་ཅིག་ཡོད་རེད་བ། དེ་ལ་རག་ལས་ཀྱི་འདུག་བ། དང་པོ་ངས་འདི་ཞུ་གི་འདུག་བསམ་སོང་། ཁམས་ཕྱོགས་ལ་བོད་གཞུང་གི་གནང་སྟངས་ཟེར་ན་རེད་དེ། མ་འདྲ་བ་གསུམ་རེད། ད་ཆབ་སྲིད་ཀྱི་སྒྲོམ་གཞི་འདྲ་བོ་དེ་རིགས་འདྲ་བོ་གསུམ། གཙོ་བོ་གསུམ་རེད། གཅིག་ག་རེ་ཟེར་ན། ཐད་ཀར་སྡེ་བ་གཞུང་གི་གཞུང་སྡེ་ཆགས་ནས་སྡེ་བ་གཞུང་ཁྲལ་ཐད་ཀར་འཇལ་དགོས། སྡེ་པ་ཟེར་ཡ་དང་རྫོང་དཔོན་ཟེར་ཡ་དང་གཞིས་སྡོད་ཟེར་ཡ་དང་ཞལ་ངོ་ཟེར་ཡ་དེ་འདྲས་མ་སྡེ་བ་གཞུང་ཐད་ཀར་མར་བཏང་ནས་ལོ་གསུམ་གསུམ་བཞི་ག་ཚོད་བཏང་ཡོད་ན། དེ་གི་འཛིན་སྐྱོང་བྱེད་ས་གི་ས་ཁོངས་གཅིག་ཡོད་རེད། དེ་ས་ཁོངས་དེ་ཡིན་ན། དེ་གི་ཁྲལ་དེ་ཐད་ཀར་གཞུང་ལ་བདག་གི་ཡོད་རེད། དེ་སྡེ་དེ་ཚོ་ལ་ཡོངས་གྲགས་ཀྱི་གཞུང་སྡེ་ཟེར་གི་རེད། ད་རིགས་གཅིག་ཡང་ན་བླ་བྲང་གཅིག་ཡང་ན་དགོན་པ་གཅིག་ལ་སྤྲད་ཀྱི་ཡོད་རེད། ས་སྡེ་དེ། དེ་ཚོ་ལ་ལྷ་སྡེ་ལབ་ཡོད་རེད། དེ་ཚོ་གི་ཁྲལ་དེ་ཐད་ཀར་བོད་གཞུང་སྤྲད་དགོས་ཡོད་མ་རེད། བོད་གཞུང་ལ་ཁྲལ་འཇལ་དགོས་ཡ་དེ་ག་རེ་ཟེར་ན། ད་ལམ་ཁ་འདྲ་ཁེལ་ཡོད་ན་རྒྱ་བོད་བར་དང་དེ་འདྲ་གི་དཔོན་པོ་དེ་ཚོ་ཡར་མར་འགྲོ་དུས་རྟ་ཁལ་གྱི་ཁྲལ་སྤྲད་ཡ་ཅིག་ཡོད་རེད་བ། དེ་རེད་མ་གཏོགས་ཀྱི་གཞུང་སྡེ་གི་ཁྲལ་སྤྲད་པ་ནང་བཞིན་གྱི་ཆེ། ས་ནས་གསེར་ཐོན་གྱི་ཡོད་ན་གསེར་ཁྲལ་སྤྲད་ཡ་ལ་སོགས་པ་ཟེར་གྱི་ཡོད་རེད་བ། ཞིང་པ་ཡིན་ན་འབྲུ་ཁྲལ་སྤྲད་ཡ་ད་དེ་རིགས་སྤྲད་དགོས་ཡོད་མ། དེ་སུར་སྤྲད་དགོས་ཟེར་ན་བླ་བྲང་དང་དགོན་པར་སྤྲད་དགོས་རེད་བ། དེ་ནས་ཡང་གདུང་རྒྱུད་ཀྱིས་ཟིན་བསྡད་པའི་ཡུལ་གྲུ་དཔེར་ན་རྒྱལ་ཕྲན་སྡེ་དགེ་རྒྱལ་པོ་ལྷ་ཐོ་རྒྱལ་པོ་ནང་ཆེན་རྒྱལ་པོ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། དེ་ཚོ་འདྲ་བོ་ཅིག་ཡིན་ན་ཡང་དེ་ཚོ་གི་མངའ་འོག་དེ་གི་ཁྲལ་དེ་ཐད་ཀར་སྡེ་བ་གཞུང་སྤྲད་དགོས་ཀྱི་ཡོད་མ་རེད། ཁོ་རང་ཚོ་གི་རྒྱལ་པོ་ལ་སྤྲད་དགོས་ཡོད་རེད། རྒྱལ་པོས་ཡར་ག་ཚོད་སྤྲད་དགོས་ཡོད་མེད་དེ་ཁོ་གནས་སྟངས་ཀྱི་ཁྱད་པར་ཅིག་རེད། དེ་ནས་ཡང་ལམ་ཁ་ཁེལ་ཡོད་ན། ཁོ་དེ་གི་ཁྲལ་དེ་གཅིག་མཚུངས་ཀྱི་སྤྲད་དགོས་འདུག་བ། བྱས་ཙང་དེ་ཚོ་ཡང་གཞུང་སྡེ་ཟེར་ལབ་གི་མ་རེད་བ། ད་དར་རྩེ་མདོ་དེ་ཡང་བླ་མ་རབ་འབྱམས་པ་གིས་གནང་བཞག་པའི་ཡང་དེ་འདྲ་གི་སྡེ་ཅིག་ཡིན་པ་ཡིན་ན་འདི་ཁོ་གཞུང་སྡེ་ཆགས་ཡོད་མ་རེད། དེ་གི་ཁྲལ་དེ་བླ་མ་རབ་འབྱམས་པའི་ལག་ལ་སླེབས་ཀྱི་ཡོད་རེད། ཨ་ནི་བླ་མ་རབ་འབྱམས་པ་གིས་བོད་གཞུང་ལ་ཚུར་གཞུང་འབུལ་ཞུས་ཡོང་བ་ཡིན་ན་དེ་ནས་བཟུང་སྟེ་བོད་གཞུང་ལ་ཁྲལ་ཐད་ཀར་འབབ་ཀྱི་ཡོད་རེད། ཨ་ནི་གཞུང་སྡེ་ཆགས་ཀྱི་ཡོད་རེད་བ། བྱས་ཙང་བླ་མ་རབ་འབྱམས་པའི་ལག་ནས་བཞེས་པའི་གཞུང་ཞབས་སུ་ཆུད་ཟེར་དེ་རེད། དབུས་གཙང་ལ་ཡིན་ན་ཡང་དཔེར་ན་གཞུང་ལ་བར་གྱི་འགལ་བ་ཟེར་ཡོང་དུས་བཀྲ་ཤིས་ལྷུན་པོ་དེ་བོད་གཞུང་ཁྱབ་ཁོངས་མ་རེད་ཟེར་གི་ཡོད་མ་རེད་བ། ཡིན་ན་ཡང་གཞུང་དང་བླ་བྲང་བར་དུ་ཟེར་ཡོང་དུས་ ཁོ་དེ་འགལ་བ་དེ་ད་ང་ཚོས་ཤེས་མ་དགོས་པ་རེད་བ། ལྷ་ངམ་ཕུན་སུམ་སྡེ་ཚོགས་དེ་གཞུང་སྡེ་མ་ཡིན་ཟེར། བཀྲ་ཤིས་ལྷུན་པོའི་སྡེ་ཡིན་ཟེར་གི་རེད་བ། དེ་ག་ནང་བཞིན་སྐུ་དྲག་སྒེར་པ། སྐུ་དྲག་སྒེར་པ་ཆེ་དེ་ཚོ་ལ་ས་སྡེ་མི་སོགས་དཔེ་རྒྱ་ཆེན་པོ་ཡོད་རེད་བ། དེ་ཚོ་གི་ཁྲལ་དེ་ཡང་ཐད་ཀར་གཞུང་ལ་བདག་གི་ཡོད་མ་རེད། སྐུ་དྲག་དེར་སྤྲད་དགོས་རེད་བ། སྐུ་དྲག་ཁོ་རང་ཁོ་རང་ཡང་སྐུ་དྲག་ཆེ་ཆུང་ལ་དཔག་པའི་གི་སྡེ་པ་གཞུང་གི་མཛད་སྒོ་དེ་ཚོ་ལ་གྲ་སྒྲིག་བྱེད་དགོས་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ངས་བལྟས་ཡ་ཡིན་ན་བླ་མ་རབ་འབྱམས་པའི་ལག་ནས་བཞེས་ཟེར་ཡ་དེ། ཨ་ནི་1660 སྡེ་སྲིད་འཕྲིན་ལས་རྒྱ་མཚོ་གིས་སྡེ་སྲིད་གནང་བའི་ཁ་ཐོག་དེ་ལ་བླ་མ་རབ་འབྱམས་པ་དགོངས་པ་རྫོགས་ཡོད་ན་འདྲ་ག་རེ་བྱས་ཡོད་ན་ཨ་ནི་བོད་གཞུང་ལ་ཚུར་ཕུལ་ནས་གཞུང་རྒྱག་གནང་། འོ་འདུག་སེ་སྐད་ཆ་རེད་མ་གཏོགས་འོ་དེ་གི་ཡར་སྔོན་ལ་རྒྱ་ནག་རྒྱལ་པོ་ཁོངས་གཏོགས་ནི་མ་རེད་ཟེར་དེ་ག་རང་ལུང་འཁྲུལ་དེ་ག་རང་ནང་ཡོད་རེད་བ། ཡང་ན་བླ་མ་རབ་འབྱམས་པ་ཟེར་གི་རྒྱལ་པོ་ཅིག་དང་རྒྱལ་ཕྲན་ཅིག་དེ་བ་ཡོད་རེད་བས། དེ་ནས་རྒྱལ་པོ་དང་རྒྱལ་ཕྲན་ཡོད་པ་ཙམ་གྱིས་ཀྱིས་ཕན་གི་ཡོད་མ་རེད་བ། བོད་གཞུང་གི་འོག་ལ་རྒྱལ་པོ་དང་རྒྱལ་ཕྲན་ཞེ་དྲག་མང་པོ་ཡོད་རེད་བ། དེ་ཡིན་དུས་རྒྱ་བོད་གང་ན་ཡང་མ་སླེབས་པའི་དེ་ནས་རང་བཙན་གྱི་རྒྱལ་ཁབ་ཅིག་དང་རྒྱལ་པོ་གི་མིང་ལ་བླ་མ་རབ་འབྱམས་པ་ཟེར་དེ་འདྲ་ཅིག་ང་ཚོ་ལོ་རྒྱུས་ནང་ཡོད་མ་རེད་བ། འོ་དེ་འདུག་སེ་བྱས། ད་ལྟ་ན་ངས་ས་ཤིང་འདྲ་བ་གཉིས་ཀྱི་དེ་ཞུ་ན་བསམ་སོང་། གོང་ལ་རྒྱ་དར་རྩེ་མདོ་ཟེར་ཡ་གི་དེ་རྒྱ་སྐད་ཆ་ཅིག་སླེབས་སོང་། འོ་དེ་ག་རེ་ཡིན་མིན་ད་གོ་བ་ལེན་སྟངས་ན་ག་རེ་ཡོད་མེད། ཡང་དར་རྩེ་མདོ་དེ་རྒྱ་གི་ཡིན་ན་བསམ་ཡ་དེ་འདྲའི་འཆར་སྲིད་པ་རེད་བ། དེ་ཡིན་དུས། སྤྱིར་བཏང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་ཟེར་དེ་གོ་དོན་མང་པོ་ཞེ་དྲག་རེད་བ། རྒྱ་རིམ་པ་བདུན་ལ་སོགས་པ། ནགས་རྒྱ་རྫོང་ཟེར་བའི་བཟོ་འདྲ་བོ་དང་ཨ་ནི་རྒྱ་ཤོད་སྟག་པ་ཚལ་ཟེར་ངོ་མ་ས་ཆ་མིང་ཡོད་རེད་བ། བོད་རང་ལ་མི་གི་རུས་དང་ཡུལ་དང་ལུང་པའི་མིང་ལ་རྒྱ་ཐོགས་བསྡད་པ་དེ་འདྲ་ཞེ་དྲག་མང་པོ་རེད་ཤག་བོད་དབུས་ཕྱོགས་ལ། ད་ད་ལྟ་རྒྱ་དར་རྩེ་མདོ་ཟེར་ཡ་གི་ལུགས་སྲོལ་ཟེར་ན་མི་འདུག་ད་འདི་ནང་ལོགས་ལ་རྒྱ་ལྔ་པའི་གསུང་ནང་ལོགས་ལ་གཅིག་ཡོང་གི་འདུག་བ། དེ་ཡིན་དུས་ད་འགྲེལ་བཤད་དེ་མང་པོ་འདུག་དབུས་དང་ཐག་རིང་ཞིང་རྒྱ་དང་ཁད་ཉེ་བའི་རྒྱ་ཟེར་ལབ་པ་རེད་ཟེར་ཡ་འདྲ་བོ། གྲོང་པ་རྒྱ་ཆེ་ཞིང་མི་ཚོགས་སྤུངས་ཐུབ་པའི་རྒྱ་ལབ་པ་རེད་ཟེར་ཡ་འདྲ་བོ། རྒྱ་རོང་གི་ནང་ཚན་ཡིན་པའི་རྒྱ་ལབ་པ་རེད་ཟེར་ཡ་འདྲ་བོ། དེ་ནས་ཡང་རྒྱ་རོང་ལ་ཡང་རྗེས་འཇུག་ལ་འབྲི་མཁན་མི་འབྲི་མཁན་གཉིས་འདུག་བ། འབྲི་མཁན་དེ་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་ཡང་ཁོ་ཟུར་ཆག་ནས་རྒྱ་ཆགས་པ། དེ་ནས་སྔོན་མ་གི་ལྕགས་ལ་རྒྱལ་པོ་ལས་རྒྱ་ནག་རྒྱལ་པོ་ཟེར་རྗེས་འཇུག་ལ་ཡོད་མཁན་དེ། རྒྱལ་པོ་ཡ་བཞི་ནག་པོ་ཡིན་བསམ་སོང་། བྱས་རྗེས་ཀྱི་གདུང་རྒྱུད་ཡིན་པའི་ཆ་ནས་ཨ་ནི་རྒྱ་ནག་ཟེར། གཞུག་ལ་རྗེས་འཇུག་ལ་དེ་ཕར་ཟེར་ནས་རྒྱ་ནག་ཟེར་ནས་ལབ། བོད་ཀྱི་ལོ་རྒྱུས་བླ་མ་གི་རྣམ་ཐར་དེ་འདྲ་ཁ་ཤས་ནང་ལ་རྒྱལ་རོང་ག་རེ་ཟེར་གི་ད་ལྟ་ལྕགས་ལ་རྒྱལ་པོ་ལ་རྒྱ་ནག་རྒྱལ་པོ་ཟེར་ནས་བྲིས་བཞག་པ་དེ་འདྲ་ཁ་ཤས་མཐོང་ཡ་ཡོད་རེད། དེ་ཚོ་ཡོང་སྟངས་འདྲ་བ་ཅིག་བྱས། དེ་ནས་སྔོན་མ་རྒྱ་གར་དང་བོད་ཀྱི་བར་ལ་ཚོང་དུས་མང་པོ་ཡོད་རེད་བ། ལོ་གཅིག་གི་ནང་ལོགས་ལ་ད་ཉིན་རྟག་པར་རེ་བཞིན་ཚོང་དེ་འདྲ་གི་རྒྱབ་ཐུབ་ཡོད་མ་རེད། དེ་དབྱར་ཁ་གི་དུས་ཚོད་ཅིག་བདམས་ནས་གནམ་གཤིས་དང་དེ་འདྲ་གི་བསྟུན་ནས། ད་ལྟ་རྩ་མདའ་རྫོང་གི་ས་ཆ་ཅིག་ལ་རྒྱ་གར་དང་བོད་གཉིས་བར་ལ་ཉི་མ་10་ཙམ་ཅིག་གི་རིང་ལ་ཁྲོམ་ར་ཅིག་གཏོང་ནས་ཚོང་འདུས་ཚོགས་ལབ་གི་འདུག་ཚོང་གི་དེ། འོ་དེ་ལ་ཡང་རྒྱ་ཉི་མ་ཟེར་ལབ་གི་འདུག་ཨ། དར་རྩེ་མདོ་དེ་ད་ཚོང་གི་ལྟེ་གནས་འདྲ་བོ་ཅིག་ཡིན་དུས་ག་འདྲ་ཡིན་ན། དེ་འདྲ་ཅིག་མ་གཏོགས་སྤྱིར་བཏང་གི་རྒྱ་ལབ་ཚད་ཚང་མ་རྒྱ་ནག་གི་རྒྱ་ལ་གོ་དགོས་ཡ་དེ་འདྲ་གི་ངེས་པ་མེད་བསྡད་པ། འདུག་སེ་ཅིག་རེད་ཤག་དེ་ནས་གོང་ལ་ང་ཚོ་མངའ་རིས་ཁྱུང་རྫོང་དཀར་པོ་མན་ཆད་ཟེར་ནས་མང་པོ་ཐོན་པ་རེད། དེ་དང་འབྲེལ་ནས་མངའ་རིས་མན་ཆད་དང་ལ་དྭགས་ཚུན་ཆད་ཟེར་དེ་གཅིག་པ་རེད་ཟེར། ཁོ་གང་ལ་ཡག་གི་ལབ་ས་གི་ཡི་གེ་ཅིག་ཡོད་རེད་བ། དེ་བརྩིས་དང་མ་བརྩིས་ཀྱི་ཁྱད་པར་ཡོད་མ་གཏོགས་དོན་དག་ལ་མཛུབ་བཙུགས་ཡ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་པ། རྒྱ་ནག་ཡན་ཆད་དང་དར་མདོ་ཡན་ཆད་ཟེར། ཁོ་མཛུབ་བཙུགས་ས་གཅིག་ཆགས་བསྡད་ཡོད་རེད་བ། མིང་ འབོད་སྟངས་ཀྱི་ཆ་ནས་གཅིག་རྒྱ་ནག་ཟེར་ལབ་པ་རེད། གཅིག་དར་མདོ་ཟེར་ལབ་པ་རེད་མ་གཏོགས། འོ་དེ་ནང་བཞིན་གཅིག་པ་རེད་ཟེར་ལབ་པ་རེད། ད་དེ་ལབ་དུས་མངའ་རིས་དང་ལ་དྭགས་ཟེར་ཡ་དེ་ཡང་ཁོ་སྐབས་དོན་གྱི་སྐབས་དེ་དུས་ཀྱི་གོ་སྟངས་དེ་གོ་དགོས་ཀྱི་ཡོད་རེད་བ། མ་གཏོགས་དེ་ཡར་སྔོན་དང་དེང་སང་གི་གོ་སྟངས་དང་དེ་འདྲས་ལ་སྦྱར་ན་འགྲིག་གི་ཡོད་མ་རེད། སྐབས་དེ་དུས་སྟོད་མངའ་རིས་ཁྱུང་རྫོང་དཀར་པོ་ཟེར་དེ། དེང་སང་དབང་དུ་བྱས་པ་ཡིན་ན། སྐྱིད་རོང་རྫོང་ཟེར་གི་མ་རེད། ད་སྔོན་མ་ས་ཁ་གང་ལྟར་གུང་ཐང་རྒྱལ་པོ་གི་རྒྱལ་ས་གུང་ཐང་གི་མངའ་རིས་ཟེར་ནས་ཕལ་ཆེར་ལབ་ན་ཡག་ཡོད་ས་རེད། གུང་ཐང་གི་མངའ་རིས་ཨ་ནི་ཁྱུང་རྫོང་དཀར་པོ་ཟེར། གུང་ཐང་རྒྱལ་པོ་གི་རྫོང་གཅིག་ལ་ཁྱུང་རྫོང་དཀར་པོ་ལབ་ཡོད་རེད་བ། དེ་ད་ལྟ་ས་དགའ་དང་སྐྱིད་རོང་རྫོང་ཁག་ལབ་ཡོད་ན་དེ་ག་རང་ལ་འདུག་བ། འོ་དེར་གོ་དགོས་ཡོད་རེད། དེ་ཡན་ཆད་དེང་སང་གི་སྤུ་རང་དང་རུ་ཐོག་དང་རྩ་མདའ་རྫོང་ཟེར་དེ་ཚོ་དེ་སྐབས་དེ་དུས་ལ་དྭགས་རྒྱལ་པོ་ཁོངས་གཏོགས་ཆགས་བསྡད་ཡོད་རེད་བ། བྱས་ཙང་སྐབས་དེ་དུས་ལ་དྭགས་ཚུན་ཆད་ཟེར་ལབ་པ་ཡིན་ན། ལ་དྭགས་ཀྱི་དེ་ཕན་ཆད་དབང་དུ་བསྒྱུར་ཡོད་པ་ཡིན་ཙང་ཨ་ནི་གུང་ཐང་མན་ཆད་དེ་གོ་གི་ཡོད་རེད། མངའ་རིས་མན་ཆད་ཟེར་ལབ་པ་ཡིན་ན་ཡང་སྐབས་དེ་དུས་ལ་ཡིན་ད། ཡང་གུང་ཐང་མན་ཆད་མ་གཏོགས་དེ་ཡན་ཆད་ལ་ཡང་འགྲོ་གི་ཡོད་མ་རེད་བ། དེ་ཡན་ཆད་ཀྱི་མངའ་རིས་དེ་1680་ནང་ལོགས་ལ་ད་གཞི་ནས་བོད་ཀྱི་ཚོ་བོད་གཞུང་གི་འོག་ལ་སླེབས་རེད་བ། འོ་དེ་ཡང་ཁོ་སྐབས་དང་དུས་ལ་བསྟུན་ནས་མངའ་རིས་དང་ལ་དྭགས་ཟེར་ཡ་དེ་ཁྱབ་ཁོངས་དེ་ཧ་གོ་དགོས་ཡ་འདྲ་བ་ཅིག་འོ་དེ་གནད་འགག་འདྲ་བ་ཅིག་ཆགས་མེད་འགྲོ་བསམ་སོང་། དེ་ནས་མཐའ་མ་དེ་ད་ལུང་གཅིག་དྲངས་པ་ཡིན་ན་དེ་ཡང་ཕྱོགས་གཞན་པ་ཅིག་ནས་བལྟས་ཚེ་གོ་བརྡ་འཕྲོད་རེད་བསམ་སོང་། ད་ལྟ་རྒྱལ་ཐང་གི་ལོ་རྒྱུས་ཅིག་བྲིས་ཡོད་རེད། དེ་ནང་ལོགས་ལ་གནའ་སྔ་མོ་གི་ཀ་ཙ་ཆབ་བྲག་དང་ཀ་ཡེ་དང་ཤེལ་བམ་དང་གཏན་ཚིགས་དེ་འདྲ་མང་པོ་ཞེ་དྲག་ཅིག་མར་བཞག་བཞིན་འདུག་ད་དེ་ནང་ལོགས་ལ་སྤྱིར་བཏང་མང་པོ་འདུག་ད་ངས་དཔེ་མཚོན་གཅིག་དྲངས་པ་ཡིན་ན། ཏཱ་ལའི་བླ་མ་བཛྲ་དྷ་རའི་ལུང་གིས་མདོ་ཁམས་དང་བྱང་ཕྱོགས་ཁྲིམས་ཀྱི་བྱེད་པོ་དབང་བསྒྱུར་བ། ཨོ་རྒྱན་དུ་བསྟན་འཛིན་བ་དུར་ཐར་གྱིས་བལྟམས། ཡངས་པའི་སྐྱེ་འགྲོ་སྤྱི་དང་མདོ་ཁམས་སྒང་དྲུག་གི་ས་ཡི་ཆ་འཁོད་པའི་བླ་མ་མི་དཔོན་དཔོན་ཆེ་ཆུང་རྒྱལ་པོ་རྒྱ་རིགས་ཇི་ཚང་། ཨེ་ཤི་དྲག་ཞན་རྫོང་སྡོད་གཉེར་ལས་འཛིན་ཡུལ་གྲུ་ཆེ་ཆུང་གི་འགོ་གཙོ་དང་མདོར་ན་མཆོག་དམན་བར་མའི་སྐྱེ་འགྲོ་སྤྱི་དང་ལྷག་པར་བྱེ་བྲག་རྒྱལ་ཐང་ཁུལ་གྱི་ཨ་ནི་ལ་སྡེ་མི་སྡེ་ཅི་ཅི་མ་མ་གོ་ཧོ་ད་དེ་ནི་མ་བྱས་ནས་ཀ་ཡེ་ཅིག་བཏང་ཤག་བཏང་ས་དེ་ས་ཕོ་བྱི་ལོ་ཧོར་གྱི་ཟླ་བའི་དྲྭ་ཚིགས་དགེ་བ་མཚོ་སྔོན་པོ་ཁྲི་ཤོར་རྒྱལ་མོའི་འདབས་རོལ་ནས་བྲིས། ཨ་ནི་ཧོར་ཡིག་གི་ཐང་ག་དེ་བཏབ་འདུག་བ། དེ་རེད། ད་ཨོ་རྒྱན་དུ་བསྟན་འཛིན་བ་དུར་ཟེར་དེ་རྒྱ་སྔ་བ་གི་རང་རྣམ་ནང་ལ་མང་པོ་ཞིག་ཐོན་གི་རེད། དེ་སྐབས་དེ་དུས་མཚོ་སྔོན་ལ་བསྡད་ཀྱི་འདུག་བ། མཚོ་སྔོན་པོ་ལ། ཁོ་རང་མཚོ་སྔོན་པོ་ལ་བསྡད་ནས་ཁོ་རང་གི་དབང་སྒྱུར་བྱེད་པའི་ཁྱབ་ཁོངས་དེ་ག་ཚོད་ཡོད་ཟེར་ན། མདོ་ཁམས་དང་བྱང་ཕྱོགས་ཁྲིམས་ཀྱི་བྱེད་པོ་དབང་བསྒྱུར་བ་ལབ་འདུག་བ། བྱང་ཕྱོགས་ཟེར་དེ་མཚོ་སྔོན་པོ་རྒྱུད་དུ་བྱས། མར་ལྷོ་ཕྱོགས་དེ་ཁམས་ཀྱི་ས་ཆ་དེ་མདོ་ཁམས་ཟེར། དེ་ལ་དབང་བསྒྱུར་བའི་གི་ཁོ་རང་ལ་དབང་ལུང་འདྲ་བ་དེ་ག་ནས་ཐོབ་པ་རེད་ཟེར་ན། ཏཱ་ལའི་བླ་མ་བཛྲ་དྷ་རའི་ལུང་གིས། དེ་རེད། ཏཱ་ལའི་བླ་མའི་དབང་ཁྱེར་དེ་སྤྲད་སོང་ཟེར་གྱི་ཡོད་རེད་བ། ང་ཚོ་ཕ་སྐད་རྒྱབ་པ་ཡིན་ན། དེ་ཚོ་བསྡད་ས་དེ་མཚོ་སྔོན་ལ་བསྡད་ནས་ད་རྒྱལ་ཐང་ཟེར་དུས་ཁམས་ཀྱི་རྦད་དེ་མར་མ་སྣེ་དེ་རེད། མ་སྣེ་མ་སྣེ་དེ། དེ་ནས་མར་སོང་བ་ཡིན་ན་ཡུན་ནན་འཇང་ཐུག་འགྲོ་རེད་བ། དེ་བ་གི་བར་དུ་ལ་དབང་བསྒྱུར་གི་འདུག་བ། འོ་དེ་གནད་འགག་འདྲ་བ་ཅིག་རེད། ད་འདི་འདྲའི་གི་ཡིག་ཆ་མང་པོ་ཞུ་གི་འདུག་འོ་དེ་ཚོ་དེ་ངས་ད་བརྗོད་དོན་འདྲ་བ་ཅིག་བྱས་ནས། ད་ངས་སྐད་ཆ་དེ་དེ་ནས་མཚམས་བཞག་བཞག་ན་འགྲིག་ས་རེད།